གྲོང་ཡིན་ནི་རེད་ནི་དེ་ནི་དེ་བོ་དེའི་གོ་ས་ལས་གཞན་དུ་གྱུར་གྱི་ཟིག་དེ་ཡོད་ནི་མ་ནི། དེའི་ཕྱིར་ན་དེ་ལ་དེ་གི་ད་འགྱུར་བ་ཟིག་མ་ཁེལ་ནི་དེ་ཞིབ་ཀྱི་བསམ་བློ་མ་བཏང་ངེ་ད་ནི་དེ་གི་རགས་པ་ཕྲ་བ་མ་འགྱུར་ན་ཡང་རགས་པ་ལ་འགྱུར་བ་ཡོད་འགྲུབ་ཟིན་འདྲི་ནི་མ། ཕྲ་བ་མ་འགྱུར་ནི་བཟུང་སྟེ་ཕྲ་བ་མ་འབའི་རགས་པ་ཡོད་ནི་མ་རེད། ཕྲ་བ་མ་འགྱུར་ན་ཕྲ་བ་མ་འགྱུར་ནི་ནི་དེ་ལྟ་བུའི་དེ་གི་སྐད་ཅིག་གཅིག་གི་རང་བཞིན་དུ་གནས་ནི་ཡིན་ན། རགས་པ་ཞེས་བྱ་བ་དེའི་ལོགས་སུ་དེ་གི་འགྱུར་བ་ཅན་གྱི་དངོས་པོ་ཟིག་བཙལ་གྱི་རྙེད་ནི་མ་རེད་གསུངས། ད་དང་པོའི་སྐད་ཅིག་མི་འཇིག་ན་རགས་པའི་འགྱུར་བ་ག་ལ་སྲིད་གསུངས་རེད། དེ་འདྲའི་དོན་བྱེད་ནུས་པ་བཀག་པ་ལ་དངོས་པོ་མེད་པའི་ཁྱབ་པ་གྲུབ་གསུངས་རེད། དེ་ད་ཁྱབ་པ་ཆི་ཟིག་འགྲུབ་གི་ཟེར་ནས་ན་དེ་གང་དོན་བྱེད་མི་ནུས་པ་ཡིན་ན་དངོས་པོ་མེད་པ་ཡིན་པས་ཁྱབ་སྟེ། དཔེར་ན་ནམ་མཁའ་བཞིན་ཟེར་གྱི་དེ་དེ། ཁྱབ་པ་དེ་དེ་འགྲུབ་འགྱོ་ནི་རེད་གསུངས་རེད། དོན་བྱེད་མི་ནུས་པ་དེ་དངོས་མེད་ཀྱི་དེ་དེ་མཚན་ཉིད་རེད། གང་དངོས་མེད་ཀྱི་མཚན་ཉིད་དང་ལྡན་ན་དངོས་མེད་ཡིན་དགོས་འདྲ། དཔེར་ན་ནག་ལྐོག་ཤལ་དང་ལྡན་ན་བ་ལང་ཡིན་པས་ཁྱབ་གི། དཔེར་ན་དེ་འདྲ་ཟིག་རེད། དངོས་པོ་ཟེར་གྱི་དེ་དོན་བྱེད་ནུས་པའི་རང་བཞིན་ཟིག་ག་དེ་བ་དེ་དངོས་པོ་ཟེར་རེད། དེ་ཧ་རེ་དེ་ལྡོག་ཕྱོགས་དེ་ནི་དེ་བ་དེ་དོན་བྱེད་མི་ནུས་པ་དང་དངོས་པོ་མིན་པ་རེད། དེའི་ཕྱིར་ན་ནི་དེ་བ་དོན་མི་བྱེད་ན་དངོས་པོ་མིན་པ། དོན་བྱེད་མི་ནུས་ནས་བཟུང་སྟེ་དེ་བ་དངོས་མེད་ཡིན་པའི་ཁྱབ་པ་དེ་ཡང་དེ་བ་དེ་འགྲུབ་འགྱོ་འདྲ་གསུངས། གལ་ཏེ་དེ་བ་དངོས་པོ་ཟིག་དེ་ཡིན་ཚར་ནས་བཟུང་སྟེ་དེ་བ་གང་ལྟར་རང་ནི་དོན་ཟིག་མི་བྱེད་ནི་ཟིག་དེ་འཇོག་ཐུབ་ནི་མ་རེད། རང་རྟོག་པ་གི་སྒྲོ་བཏགས་གི་ཁྱེར་འོང་ད་ནི་དངོས་པོ་ཡང་ཡིན་ལ་དོན་ཡང་མི་བྱེད་ནི་ཟིག་ཡོད་ཟེར་ན་དེ་རེད་ནི་མི་དེ་བས་འཇོག་ཐུབ་ནི་མ་རེད། ཚད་མས་གྲུབ་པ་ཟིག་འཇོག་ཐུབ་ནི་མ་རེད་གསུངས། དེ་དེའི་ཕྱིར་ན་དེ་བ་དེ་གང་དོན་བྱེད་མི་ནུས་པ་དོན་བྱེད་ནུས་སྟོང་ཡིན་ན་ནི། དེ་གི་ད་རིང་དེ་དངོས་མེད་ཡིན་པའི་ཁྱབ་པ་དེ་དེ་གི་འགྲུབ་ནི་རེད། དེ་གི་དབང་ཕྱུག་རྟག་པ་དེ་ནི་དེ་གི་དོན་བྱེད་ནུས་པས་སྟོང་པ་ཡིན་པ་ད་རེས་གོང་ན་ནི་དེ་གི་ད་རེས་དེ་རྟག་པ་ཡིན་ཚར་ནས་བཟུང་སྟེ་དོན་མི་བྱེད་ཟེར་གྱི་དེ་རིགས་པ་གི་ནི་དེ་གི་རྟགས་དེ་དེ་གི་ད་རེས་འདིའི་རིགས་པ་གི་གྲུབ་སོང་ནི་རེད། རྟགས་རིགས་པ་གི་དེ་ལྟར་དུ་དེ་གི་གྲུབ་སོང་ནས་བཟུང་སྟེ་ད་རེས་འདིའི་དོན་བྱེད་ནུས་སྟོང་ཡིན་ནས་བཟུང་སྟེ་དེ་དངོས་མེད་ཡིན་པ་དེ་ཡང་ནི་དེ་གི་དེ་རིགས་པ་གི་གྲུབ་འགྱོ་འདྲ། དེ་གཉིས་ཀ་ནི་དེ་གི་དངོས་མེད་དང་ནི་དེ་གི་དེ། ད་རེས་འདིའི་དོན་བྱེད་ནུས་སྟོང་གཉིས་ཀ་དོན་གཅིག་རེད་ཟེར། དེས་ན་དེ་གི་ད་དེ་གི་དོན་བྱེད་ནུས་པ་བཀག་པ་ལ་དངོས་པོ་མེད་པའི་ཁྱབ་པ་འགྲུབ་ནི་རེད། དེའི་ཕྱིར་ན་དངོས་པོ་དབང་ཕྱུག་རྟག་པ་ཞེས་བྱ་བ་དོན་བྱེད་ནུས་པ་ཟིག་ནི་ཡོད་ཁ་ཉན་ནི་མ་རེད་གསུངས་རེད། ད་འདིའི་སྐབས་ན་རིགས་པ་དེ་ཆ་ག་སྒྲུབ་འགྲུབ་འདོད་ན་རྟག་པ་ཡིན་ན་དོན་བྱེད་མི་ནུས་ཟེར་གྱི་དེ་དབུ་མ་རེད། ཚད་མ་གང་ན་ཡང་ན་དེ་ཡང་ནས་ཡང་དུ་བཤད་ཀྱི་དེ་གོ་རྩ་གི་དེ་མོ་ཟིག་དེ་ཡང་ཆོས་ཁྲིམས་ཉག་གནོད་པ་ཅན་གྱི་གཏན་ཚིགས་ཟིག་རེད། ད་དེའི་སྟེང་དུ་དེ་གཏན་ཚིགས་གཉིས་ཅིའི་ཕྱིར་ན་གསུངས་ནི་རེད་ཟེར་ན། གནོད་པ་ཅན་གྱིས་ལམ་གཞུང་དུ་ལྟོས་མེད་འཆད་པ་དགོངས་པ་མིན་གསུངས་རེད། ཡང་བོད་སྔ་རབས་པ་འགའ་རེ་གིས་ཟེར་དུས་དེ་དེ་ད་གནོད་པ་ཅན་གྱིས་ལམ་གཞུང་དུ་ལྟོས་མེད་འཆད་པ་དགོངས་པ་ད་འདི་ཆ་ག་ཡོད་ནི་དེ་དེའི་འདི་ཆ་ག་ཁ་སང་བློ་མཁན་ཅིག་ན་ཕལ་ཆེ་བ་དེ་དེ་གསུངས་ཡོད་རེད། ད་དེ་ཆ་གི་གོ་ད་མ་གོ་ནི་འདྲ་བ་ན་དེ་ཆ་ག་ཁྱེད་རྣམ་པ་ཐམས་ཅད་པོ་ནི་དེའི་ནང་བལྟས་ད་ནི་དེ་ང་ཞིག་ཡིན་འདི་ཆ་ག་ཞིབ་ཀྱི་དཔེ་དེ་ཡིད་ཀྱི་མ་སོང་ནོ་ཀྱང་འདི་ཆ་ག་མི་དྲན་གི། དེ་འདི་ཕྱོགས་སྔ་ཆ་ག་ནི་མི་འདི་ཆ་ག་ཁ་སང་འོ་དེ་ད་ཁ་སང་ཡོངས་སུ་རྫོགས་པ་བ་ད་ཡོད་ཀྱི་ཟིག་མིན་ན་ད་མང་ཆེ་བ་དེ་དེ་ཁ་སང་འོ་དེ་ནི་དེ་བློ་མཁན་ཅན་གི་གསུངས་ཡོད་འདྲ། དེ་འདི་ཡང་བོད་སྔ་རབས་པ་ཟིག་ཡིན་ནོ་ད་དེ་བོད་སྔ་རབས་པ་འགའ་ཞིག་གི་དེ་བ་དེ་གནོད་པ་ཅན་གྱི་དེ་གཏན་ཚིགས་ཟེར་གྱི་དེ་ཆི་ཟིག་གི་ཕྱིར་དེ་ཡོད་ཟེར་ན། ལྟོས་མེད་ཀྱི་སྔོན་དུ་ནི་ལམ་གཞུང་དེ་ནི་དེའི་སྔོན་འགྲོ་ལྟ་བུ་ཟིག་དེ་བ་དེ་ལྟོས་མེད་ཀྱི་གཏན་ཚིགས་དེ་བཤད་ནི་རེད་གསུངས་རེད། དེ་གི་དང་པོ་དེ་གི་ད་རེས་ད་དབང་ཕྱུག་རྟག་པ་དེ་ད་རེས་དེ་གི་དེ་རྟག་པ་དོན་བྱེད་ནུས་པ་དེ་བཀག་དེའི་འཕྲོས་དེ་དེ་གི་ད་དངོས་པོ་ཐམས་ཅད་པོ་བཀག་ཁྱེར་འོང་ད་ནི་དེ་ཡི་ཡོང་དུས་དེ་དེ་གི་ད་རེས་འགྲུབ་ནི་རེད་ནི། དེ་ཕྱིར་ན་དེ་གི་ད་གནོད་པ་ཅན་ངོ་མ་རེད། ད་རེས་འདི་གནོད་པ་ཅན་གྱིས་ལམ་གཞུང་དུ་ལྟོས་མེད་འཆད་པ་ཟེར་དུས་དང་པོ་དེ་གི་ད་དངོས་པོ་ཐམས་ཅད་པོ་དེ་ནི་དེ་གི་ཕྱིར་ལྟོས་མེད་ཀྱི་གཏན་ཚིགས་ཀྱིས་ནི་དེ་གི་འགྲུབ། དེའི་འཕྲོས་དེ་དེ་གི་ད་གནོད་ད་རེས་འདི། དབང་ཕྱུག་རྟག་པ་དེ་ནི་དེ་ཕྱིར་དངོས་པོ་ཆ་ག་མི་རྟག་པ་རེད་དོ། བྱེ་བྲག་དབང་ཕྱུག་རྟག་པ་དེ་ནི་དེ་རྟག་པ་རེད་ཟེར་ནས་ན་དེ་དེ་ཡང་མ་རེད་ཟེར་ཡི་ད་ནི་དེ་འདི་ལྟོས་མེད་ཀྱི་གཏན་ཚིགས་དེ་ནི་གནོད་པ་ཅན་གྱི་གཏན་ཚིགས་ཀྱི་ནི་སྔོན་འགྲོ་ལྟ་བུ་ཟིག་བཤད་འདྲེ་ཟེར་ཡི་དེ་རིགས་བཤད་འདྲེ་སོང་། དེ་དེ་ད་རྣམ་འགྲེལ་གྱི་དགོངས་པ་མ་རེད་གསུངས་ཏེ་དགོངས་པ་མིན། དེས་ན་དགོངས་པ་ཆི་ཟིག་རེད་ཟེར་ན་ནི་དེ་གི་དེས་ན་ལོག་རྟོག་རྣམ་གཉིས་ཀྱི་གཉེན་པོ་གཏན་ཚིགས་རྣམ་གཉིས་གསུངས་ཟེར་དུས་དེ་གི་ལོག་རྟོག་གཉིས་ཡོད་རེད། ལོག་རྟོག་གཉིས་པོ་གང་རེད་ཟེར་ནི་ཡིན་ན། ད་ཕྱིར་དེ་འདྲ་དེ་གི་དངོས་པོ་རྣམས་ནི་དེ་གི་དངོས་པོ་གང་དང་གང་ཟིག་དེ་ཡིན་ན་ད་ནི་སྐྱེས་མ་ཐག་ཏུ་མི་འཇིག་གི། ཐམས་ཅད་པོ་ལ་འཇིག་རྒྱུ་གཞན་ཟིག་དེ་ཡོད་དགོས་གི་ནི་མི་དེ་གི་འཇིག་རྒྱུ་གཞན་ཟིག་དེ་མ་ཡོད་ན་མི་འཇིག་གི་བསམ་ནི་ཟིག་དེ་ཡོད་རེད། དེ་དེའི་དེ་གི་ད་རེས་དེའི་ལོག་རྟོག་དེའི་གཉེན་པོ་དེ་ལ་ནི། དེའི་གཉེན་པོ་དེ་ལ་དེ་གི་ད་རེས་འདིའི་ལྟོས་མེད་ཀྱི་གཏན་ཚིགས་དེ་བཤད་ནི་རེད་གསུངས། དེ་འཕྲོ་ཡང་དེ་གི་མུ་སྟེགས་དབང་ཕྱུག་པ་ལ་སོགས་པ་འགའ་ཞིག་གིས་དེ་གི་ད་དངོས་པོ་ཐམས་ཅད་པོ་ཡང་ཅིག་འཇིག་རྒྱུ་གི་སྒོ་ནས་དེ་གི་དེ་རིགས་དེ་གི་འཇིག་མི་དགོས་གི། དངོས་པོ་མང་ཆེ་བ་ཟིག་དེ་དེ་ལྟ་བུའི་སྒོ་ནས་དེ་གི་དེ་སྐད་ཅིག་སྐད་ཅིག་གིས་འཇིག་གི་ད་ནི། འོན་ཀྱང་ད་གི་ད་དངོས་པོ་ཐམས་ཅད་པོ་མི་འཇིག་གི། ལ་ལ་ནི་དེ་གི་སྐད་ཅིག་གི་སྒོ་ནས་མ་རུ་ད་འཇིག་རྒྱུ་ཡིན་མི་འཇིག་ནི་དེ་མོ་རྟག་པ་ངོ་མ་ཡང་ཡོད་གི། དེ་གི་དཔེར་ན་དབང་ཕྱུག་ལྟ་བུ་ཟིག་དེ་ནི་རྟག་པ་ཡང་རེད་དེ། དེ་འདྲ་དེ་གི་དེ་དོན་བྱེད་ནུས་པ་ཡང་རེད། དེ་གི་ད་འཇིག་རྒྱུ་འཕྲད་ན་ཡང་ནི་དེ་གི་འཇིག་རྒྱུ་ཡོད་ནི་མ་རེད་བསམ་ནས་དེ་མོ་གི་ལོག་རྟོག་ཡོད་འདྲ། དེའི་ལོག་རྟོག་དེ་ནི་དེ་གི་དེ་ལྡོག་པར་བྱ་བའི་ཕྱིར་དུ་ནི། དེའི་ལོག་རྟོག་ཏུ་དག་བཟློག་པར་བྱ་བའི་ཕྱིར་དུ་ནི། དེ་དག་ད་རེས་འདི་གནོད་པ་ཅན་གྱི་གཏན་ཚིགས་དུ་བསྟན་ནི་རེད། དེའི་ཕྱིར་ན་དག་དེ་ལོག་རྟོག་རྣམ་པ་གཉིས་ཀྱི་ཆེད་དུ་གཏན་ཚིགས་རྣམ་པ་གཉིས་དུ་དག་གསུངས་ནི་རེད་གསུངས་རེད། དེ་ལྟ་བུའི་སྒོ་ནས་བཤད་ན་ཆོག་ནི། ད་དེ་ཟིག་གི་འདི་སྔ་ཆོད་གང་ཡོད་དེ་འཇིག་བུམ་པ་བཞིན་སྒྲ་ཡང་ཡོད་ཅེས་རང་བཞིན་རྟགས་ཟེར་གྱི་གཏན་ཚིགས་དུ་སྒྲུབ་བྱེད་ཀྱི་དབང་དུ་བྱས་ན། དེ་དག་ད་རེས་འདི་ལྟོས་མེད་ཀྱི་གཏན་ཚིགས་དག་ད་རེས་འདི་རྗེས་འགྲོ་དུ་དག་སྒྲུབ་དགོས་རེད། རྗེས་འགྲོ་དུ་སྒྲུབ་བྱེད་ཡིན་ན་ཆོག་ནི་རེད། གང་དག་ཡོད་པ་ཡིན་ན། རང་གི་སྐད་ཅིག་གཉིས་པའི་གནས་སྐབས་ན་ནི་འཇིག་པ་ཡིན་པས་ཁྱབ་སྟེ། དེ་ད་ཡོད་པའི་དངོས་པོ་ཡིན་ན་འཇིག་རྒྱུ་གཞན་ལ་མི་ལྟོས་པས་ཁྱབ་པའི་ཕྱིར་ཟེར་ཡི་ད་ནི་དེ་རྗེས་འགྲོ་སྒྲུབ་ནི། དེའི་འཕྲོ་དུས་དེ་ད་རེས་གང་སྐད་ཅིག་གཉིས་པའི་གནས་སྐབས་ན་ནི་དེ་འཇིག་པ་མ་ཡིན་ན། དེ་དེ་དངོས་པོའམ་དོན་བྱེད་ནུས་པ་ཡང་མ་ཡིན་པས་ཁྱབ་སྟེ་ཟེར་ཡི་ཁྱེར་འོང་ད་ནི་དེ་མ་ཡིན་པས་ཁྱབ་སྟེ་དབང་ཕྱུག་རྟག་པ་ལ་སོགས་པ་ནི། དེ་དོན་བྱེད་མི་ནུས་པ་ཡིན་པའི་ཕྱིར་ཟེར་ཡི་ད་ནི་ཕ་རོལ་པོས་དེ་ལྟ་བུའི་མི་ཁྱབ་པར་འདོད་པའི་དེ་མཚན་གཞི་ལ་དབང་ཕྱུག་ལ་སོགས་པ་བཞག་འདྲེ་ད་ནི་དེ་དེ་ཧར་དགག་པ་བརྗོད་ད་ནི་བཟུང་སྟེ་ད། དེ་ད་རེས་འདི་ལྡོག་ཁྱབ་འགྲུབ་འགྱོ་འདྲེ་ནི་དེ་ཕྱིར་ན་ལྡོག་ཁྱབ་སྒྲུབ་བྱེད་རེད་ཟེར་ཡི་ད་ནི་དེ་རིགས་དེ་དེ་བཞག་ན་ཡང་དེ་ཆོག་ནི་རེད། དེ་གཉིས་ཀ་ལོག་རྟོག་རྣམ་པ་གཉིས་ཀྱི་དབང་དུ་བྱས་ཡི་ཁྱེར་འོང་ད་ནི་བཤད་འདྲེ་གསུངས་རེད། དེས་ན་ལོག་རྟོག་རྣམ་གཉིས་ཀྱི་གཉེན་པོ་གཏན་ཚིགས་རྣམ་གཉིས་གསུངས་ཟེར། དེ་ད་རྒྱུ་འབྲས་འོ་དེ་རེད། དེ་ཡན་ཆད་ཀྱི་དེ་ད་རེས་འདི་ངོ་བོ་བདག་གཅིག་གི་ནི་དེ་ད་འབྲེལ་བ་ངེས་བྱེད་ཀྱི་ནི་དེ་དེ་ཚད་མ་དེ་བྱ་གི་རེད། ད་དེ་ལས་དེ་བྱུང་གི་ནི་དེ་འབྲེལ་བ་ངེས་བྱེད་ཀྱི་ནི་དེ་ཚད་མ་བྱ་འདྲེ་དེ་ནི་རྒྱུ་འབྲས་དྲུག་ངེས་དངོས་གཞིའི་ཟེར་གསུངས་རེད། དེ་འདི་པཎྜི་ཏ་འགའ་ཞིག་གིས་གསུངས་ནི་རང་འགྲེལ་གྱི་ནང་པཎྜི་ཏ་འགའ་ཞིག་གིས་བརྩིས་ན་རྒྱུ་འབྲས་དེ་དེ་ཕྲུགས་ལྔ་གི་ངེས་དགོས་ནི་རེད། དང་པོ་མེ་དང་དུ་བ་གཉིས་ཀ་དེ་དེ་མེད་པའི་ས་ཕྱོགས་དེར་མཐོང་། དེ་འཕྲོ་མེ་མཐོང་། དེ་འཕྲོ་དུ་བ་མཐོང་། དེ་བྱ་ཀ་གསུམ་གྱིས། དེ་འཕྲོ་དེ་གི་མེ་མ་མཐོང་། དེ་འཕྲོ་དུ་བ་མ་མཐོང་། དེ་བྱ་ཀ་ལྔ་རེད། དེའི་ལྔ་བོ་དེ་གི་ནི་དེ་གི་དེ་རྒྱུ་དང་འབྲས་བུ་དེ་ནི་དེ་གི་དེ་གི་ཧ་གོ་འགྱོ་འདྲེ་ཟེར་ཁྱེར་འོང་ད་ནི་དེ་ཟེར་འདྲེ། ད་འདི་ན་ད་རེས་དེ་གི་འདི་ངོ་བོ་བདག་གཅིག་གི་འབྲེལ་བ་ཟེར་གྱི་དེ་ཕྱིར་ན་དོན་རང་མཚན་གྱི་སྟེང་ན་དེ་ངོ་བོ་བདག་གཅིག་གི་འབྲེལ་བ་ཟེར་ཁྱེར་འོང་བློ་ཤེས་སོང་འདྲེ་ནམ་དེ་ཁ་ཁ་ཡོད་མ་རེད། བློ་ཤེས་ཀྱི་དེ་བློ་བོ་སྒྲུབ་ནི་རེད། ད་དེ་འདྲའི་འདིའི་སྐབས་སུ་བློ་བོ་ད་རེས་འབྲེལ་བ་དེ་སྒྲུབ་འདྲེ་ད་འདི་ན། དེ་ལས་དེ་བྱུང་གི་འབྲེལ་བ་སྒྲུབ་འདྲེ་ནི་དེ་ཟིག་གི་དེ་ལས་དེ་བྱུང་གི་འབྲེལ་བ་དེ་ཡང་ནི། འདི་རིགས་སྒྲུབ་ཀྱི་འདུག་གོ་སྐྱེ་གི་གནད་དུ་ཆི་ཟིག་ཐུག་ཡོད་ནི་རེད་ཟེར་ན། འདི་ན་དེ་གི་དེ་དམིགས་པ་སྔོན་དུ་འགྲོ་བ་དང་མ་དམིགས་པ་སྔོན་དུ་འགྲོ་བ་དེ་གི་ཕྲུགས་གསུམ་དང་ཕྲུགས་ལྔ་ལ་སོགས་པའི་སྒྲུབ་དགོས་སྐྱེ་པོ་དེ། དོན་རང་མཚན་གྱི་སྟེང་ན་ཕན་བྱ་དང་ཕན་བྱེད་ཀྱི་དངོས་པོ་དངོས་གནས་པ་ཟིག་ཏུ་དེ་གི་མེད་དེ་ཁྱེར་འོང་ད་ནི་དེ་གི་ད་འདི་རིགས་དེ་གི་མ་བསྒྲུབས་ན་མི་བ་ནི་རེད། ནི་མི་གལ་ཏེ་དོན་རང་མཚན་གྱི་སྟེང་ན་དེ་གི་ཕན་བྱ་དང་ཕན་བྱེད་ཀྱི་དེ་གི་དངོས་པོ་དངོས་གནས་པ་ཟིག་ཏུ། དཔེར་ན་གཅིག་གི་ལག་པའི་ནང་ནས་དེ་གི་ད་ཟས་གཅིག་གི་ལག་པའི་ནང་ཧར་འཇོག་སྟོན་རྒྱུ་ལྟ་བུ་དེ་མོ་བོ་ནི་དེ་གི་རགས་པའི་དངོས་པོ་དེ་ལྟ་བུ་ཟིག་ཏུ་དེ་གི་ཡིན་ནི་ཡིན་ན། ད་དེ་ཡ་དེ་འཕྲོ་དེ་གི་ཟས་དེ་གི་གཅིག་པུ་དེ་གི་དེ་བུམ་པ་དེ་གཅིག་པུ་ལག་པའི་ནང་བཞག་ནོ་ཁྱོད་སྒྲུབ་བྱེད་ཀྱི་ཚད་མ་ཆི་ཟིག་ཡོད་ཟེར་ན། ངས་མིག་གིས་མངོན་སུམ་དུ་མཐོང་བའི་ཕྱིར་ཟེར་ན་དེ་གི་ཉན་ནི་རེད་ནི་མི། དེ་ཡ་དམིགས་པ་མངོན་སུམ་ད་རེས་ཕྲུགས་གསུམ་དང་མ་དམིགས་པ་མངོན་སུམ་ཅི་ཡ་དེ་གི་ཕྲུགས་གསུམ་དུ་སྔོན་དུ་འགྲོ་གི་ཐུབ་ནི་མ་རེད། དེ་ལྟ་ན་འདི་ད་ནི་དེ་མོ་ཟིག་མི་སྟོན་སྐྱ་པོ་ཆི་བ་རོ་ཟེར་བཞག་ནི་ཡིན་ན་ནི་དེ་གི་དེ་མེ་གི་ནི་ཨ་དེ་ན་དེ་གི་མེ་དམར་འབར་བ་དེ་གི་སྐྲག་གི་ཡོད་པའི་གནས་སྐབས་ན་དུ་བ་སྔོ་འཕྱུར་འཕྱུར་འཕྱུར་ཡོང་གོ་ཁྱོད་དུ་མངོན་སུམ་མ་རེད། དེ་ཟིག་གི་འདི་དེ་གི་ཆོག་ག་ཟེར་ན། འོ་ད་ང་ཞིག་གི་ལོ་ཚོད་གི་དབང་དུ་བྱས་ན་ཨ་དེ་ན་དུས་མཉམ་དུ་ཡོད་ཀྱི་དེ་གི་མེ་དམར་འབར་བ་དེ་ད་དུ་བ་སྔོ་འཕྱུར་བ་དུས་མཉམ་དུ་རིགས་ཀྱི་འདི་གཉིས་ཀ་དེ་འདྲ་དེ་གི་རྒྱུ་འབྲས་ཡིན་སྣང་སྐྱེ་ཡོད་འདྲེ། དེ་དེ་དུས་མཉམ་པའི་རྒྱུ་འབྲས་འདྲ་ཡོད་སྲིད་ན་གཉིས་ཀ་གཉིས་ཀ་རིགས་ཀྱི་དེ་བྱས་ན་དེ་གི་ཅང་མི་དགོས་ཟེར་ན། ཆོག་ནི་རེད། ད་དུས་མཉམ་པ་ལ་རྒྱུ་འབྲས་མེད་རེད། དེའི་ཕྱིར་ན་དེ་ནི་ཡོད་སྲིད་ནི་མ་རེད། དེ་རང་རློམ་ཚོད་ལ་དེ་མོ་རློམ་འདྲེ་ནི་དོན་གི་ཐོག་ཡོད་སྲིད་ནི་མ། དོན་གི་ཐོག་ནས་རྒྱུ་འབྲས་ཟིག་ཡིན་དགོས་ནི་བཟུང་སྟེ་རྣམ་པ་ཀུན་ཏུ་སྲིད་ན་ད་ནི་སྔ་ཕྱི་གཉིས་ཀ་ཞིག་མིན་ཟེར་ཁ་ཉན་ནི་མ། ད་སྔ་ཕྱི་གཉིས་ཀ་ཡིན་སོང་ནས་བཟུང་སྟེ་སྔན་ཆད་ཚོགས་པའི་སྐད་ཅིག་བཅུ་གཉིས་ཀྱིས་དེ་ཉིད་ཀྱི་མིག་ཤེས་སྐྱེད་ད་ཟེར་ནི་འདྲ་ཟིག་གི་ནི། དེ་གི་ད་ད་རེས་སྔ་བ་དེ་གི་མིག་ཤེས་སྐད་ཅིག་སྔ་བ་བོ་ནི་དེ་གི་སྔ་བའི་ཐ་ཚོད་ན་ཡོད་འདྲེ། ད་རེས་འདིའི་དུ་བ་འཛིན་པ་ནི་སྔོན་དུ་དེ་གི་སྐྱེ་དགོས་འདྲེ། མེ་འཛིན་པ་སྔོན་དུ་སྐྱེ་དགོས་འདྲེ། དུ་བ་འཛིན་པ་རྒྱབ་ཀྱི་སྐྱེ་དགོས་འདྲེ། དེ་གཉིས་དུས་མཉམ་མ་རིག་ཁ་ཉན་ནི་མ་རེད། ད་སྔ་ཕྱི་ཟིག་ཤོར་མི་འགྱོ་བའི་ཐབས་ཡོད་ནི་མ་རེད། ད་སྔ་ཕྱི་ཟིག་ཤོར་སོང་དུས་དེ་ཟིག་གི་དེ་གཉིས་ཀ་དེ་འདྲ་དེ་གི་འདི་ན། སྔ་བོ་ཕྱི་མ་སྐྱེད་གོང་སྐྱེད་ཡོང་གོ་ནོ་སུས་ཧ་གོ་ནི་རེད་ཟེར་དེ་གི་བཤད་ཀྱང་འདི་དེ། ད་སྔ་བོ་ཕྱི་མ་བོ་ཐོག་མ་ར་དངོས་སུ་དེ་འདྲ་དེ་གི་དེ། གཅིག་གིས་གཅིག་ག་དེ་འདྲ་དེ་གི་ད་དངོས་མེད་ཀྱི་ལོག་བསྡད་ཀྱི་ནི་མ་རེད། རྒྱུ་འབྲས་དངོས་དང་དངོས་མེད་ལ་ཕན་བྱ་ཕན་བྱེད་འདི་པར་ག་རེད། དེ་ཟིག་གི་གཅིག་པོ་དངོས་པོ་ཡིན་ཏེ་གཅིག་པོ་དངོས་མེད་དྲན་ནི་དེ་དངོས་མེད་ཀྱི་དངོས་པོ་ལ་བྱ་བ་ཟིག་བྱེད་དགོས་ཀྱི་ཟིག་ཏུ་སུ་གཅིག་གི་དེ་འདྲ་དེ་གི་དེ་རིགས་མྱོང་ནི་མ་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡུལ་ན་ཡང་ནི་དངོས་མེད་ཀྱི་དངོས་པོ་ལ་བྱ་བ་བྱེད་དགོས་ནི་ཟིག་ཏུ་དེ་གི་མཁྱེན་སྲིད་ནི་མ་རེད། དེ་དེ་ཟིག་གི་སོ་སོའི་སྐྱེ་བོ་ཡང་ནི་དེ་ལྟ་བུ་ཟིག་རིག་སྲིད་ནི་མ་རེད་ནི། དེ་དེ་ན་ད། ཅི་ལྟ་བུ་ཟིག་གི་དེ་འཇོག་དགོས་གི་ཟིག་དུས་དེ་རྒྱུ་འབྲས་ཡིན་ནི་ཟེར་དགོས་ནི་རེད། དེ་དངོས་སུ་གཉིས་ཀ་ནི་རིག་མྱོང་ནི་མ་རེད། གཉིས་ཀ་རིག་མ་མྱོང་ནས་བཟུང་སྟེ་དེ་མེ་གི་དུ་བ་སྐྱེ་གི་ཡོད་ཀྱི་གཉིས་ཀ་མ་རིག་དུས་རྣ་བས་ནི་དེ་མི་གོ་ན་ད་རེས་མི་ཐོས། དེ་རྣ་བའི་རྣམ་སྨིན་ནི་གོ་གི་མེད། དེ་རིག་ནས་བཟུང་སྟེ་དེ་ད་འདི་མོ་རིག་པ་ཟིག་གི་དེ་སྒྲུབ་དགོས་འདྲེ། དེ་རིགས་པ་གིས་སྒྲུབ་གི་འདུག་དགོས་རྒྱུ་པོ་ཆི་ཟིག་གང་ན་དེ་ཐུག་ཡོད་འདྲི་ཟེར་ན། དངོས་སུ་དུས་དེ་ལ་ཕན་འདོགས་གི་ཡོད་རྒྱུ། དོན་རང་མཚན་གི་ཐོག་ན་དངོས་སུ་དུས་དེ་ལ་ཕན་འདོགས་གི་མེད་དེ་དེ་གི་རེད་ནི་མ། དངོས་སུ་དུས་དེ་ལ་ཕན་འདོགས་གི་ཡོད་རྒྱུ་ཟིག་དེ་ཡིན་ན་ནི་དེ་གི་འདི་མོ་མང་བོ་སྒྲུབ་དགོས་ནི་མ་རེད། ད་རེས་རགས་པ་གི་དངོས་པོ་རྣམས་གི་ནི་དེ་གཅིག་གི་བུམ་པ་གཅིག་གི་ལག་མངོན་སུམ་དུ་བཞག་ད་ནོ་མྱིག་གིས་རིག་ནས་མཛེས་བཞག་ན་དེ་གི་ཆོག་ནི་རེད། མྱིག་གིས་རིག་དེ་མྱིག་གིས་རིག་ནོ་མ་ཆོག་ནས་བཟུང་སྟེ་ད་དེ་བས་ཧ་ན་ཚད་མ་ཐམས་ཅད་པོའི་རྩ་བ་དེ་མངོན་སུམ་རེད། མངོན་སུམ་གིས་མ་རྙེད་ནས་བཟུང་སྟེ་དེ་བས་ཧ་ན་རིགས་པ་གིས་བཙལ་རྒྱུ་ཡོད་ནི་མ་རེད་དེ། དེ་མོ་འདྲ་རེད། ད་ནི་དེ་གི་འདི་དེའི་སྔ་ཕྱི་གཉིས་ཀ་ནི་དེ་གི་ཕྲུགས་ལྔ་ཕྲུགས་གསུམ་མང་བོ་ཟིག་གི་དེ་གི་ད་རེས་འཇོག་གི་འདུག་དགོས་ན་མ་གཏོགས་པ་ཐད་ཀ་ཐད་ཀར་དེ་གི་མེ་གིས་དུ་བ་སྐྱེ་རྒྱུ་ཡོད་ངེས་མངོན་སུམ་གིས་མཐོང་ནས་ཟེར་སྟོན་མི་ཉན་སྐྱིད་པོ་ཆེ་བ་རོ་བརྫིས་དུས་དེ། དེ་དག་གི་དོན་གྱི་ཐོག་ན་དེ་དངོས་སུ་བྱ་བ་བྱེད་ཀྱི་མེད་ནོ་གནད་དེ་དེ་ལ་ཐུག་པ་འདྲ་ནི་དེ་དེ་ཟིག་གི་གནད་དེ་ཐུག་ཡོད་ཚུལ་གྱི་དེ་གི་ད། འདི་ལྟ་བུའི་སྒོ་ནས་དེ་མངོན་སུམ་གྱིས་དེ་སྒྲུབ་ནི་ཡིན་ཟེར་ཡི་ད་ནི་རྫས་རྫས་འདྲ་དང་ངོ་མའི་ངོ་མ་བཤད་ན་མངོན་སུམ་གྱིས་གཏན་ནས་སྒྲུབ་ཐུབ་གོ་ནི་མ་རེད། འདི་རྗེས་དཔག་གིས་སྒྲུབ་དགོས་བོ་འདྲ། ཆེ་བ་རེ་བོ་བརྫིས་དུས་དེ་མངོན་སུམ་གྱིས་སྒྲུབ་དགོས་ནི་ན། དཔེར་ན་དེ་གི་ད་རེས་འདིས་འདི་ལ་ཕན་འདོགས་གི་ཨ་ཁུ་ཟེར་གྱི་བོ་དེ་དེ་གི་མངོན་སུམ་གྱིས་ནི་དེ་གི་མཐོང་ནས་ཟེར། ངི་ཆི་གི་རློམ་ཚོད་ལྟར་དུ་ནི་ཧ་དེ་ན་མེ་དམར་འབར་བ་ཡོང་གོ་དུས་དེ་དུ་བ་སྔོ་འཕྱུར་བ་དེའི་ཐོག་ན་ཡར་ཡོང་གོ་གྱི་བོ་དེ་གཉིས་ཀ་དུས་མཉམ་པ་དེ་ནི་འབྲེལ་བ་ཡིན་སྣང་སྐྱེ་ཡི་གྱི་ཅང་པོ་དེ་འདྲ་ཟིག་ཁྱེར་འོང་ད་ནི་གཉིས་ཀ་ཨ་ར་དེ་གི་ཐད་ཀ་ཐད་ཀ་མཐོང་སྟོན་དགོས་འདྲ་དེ། མེ་དུ་བ་ལས་དེ་གི་ཡོང་གི་ཡ་གི་མ་གི་བོ་དེ་གི་དུ་བ་ལས་མེ་ཡོང་གི་ད་མི་ཡོང་གི་མ་ཟེར་ད། མེ་ལས་དུ་བ་ཡོང་གི་ད་མི་ཡོང་གི་ཟེར་ནས་ན་དེ་གི་རློམ་ཚོད་ཀྱི་དབང་དུ་བྱས་ན་དེ་གི་དེ་ཡོང་ནི་རེད། འདི་ན་དངོས་སུ་དེ་གི་དེ་མེ་འབར་བའི་སྟོབས་ཀྱིས་དུ་བ་ཡོང་གི་ཡ་གི་ཟེར་ན་དེ་གི་ཆོག་གི། དེའི་ཐོག་ཕྲུགས་ལྔ་བརྩི་མི་དགོས། ཕྲུགས་གསུམ་བརྩི་མི་དགོས། དེ་མོ་འདྲ་ཟིག་དེ་གི་དེ་ཡིན་ནི་རེད། ད་ནི་ད་དོན་གྱི་ཐོག་ན་དེ་མོ་ཟིག་དེ་གི་ཕན་བྱ་ཕན་བྱེད་ཡོད་ནི་མ་རེད། དེ་མ་འོས་ནི་སྟོབས་ཀྱིས་ནི། དེ་དེ་འཕྲོ་དེ་གི་ད་འདི་མོ་མ་བཞག་ན་ཆོག་ནི་མ་རེད། དེ་ཟིག་གི་མངོན་སུམ་གྱིས་དེ་གི་ད་རྒྱུ་འབྲས་ཀྱི་མེ་ལས་དུ་བ་སྐྱེ་རྒྱུ་མངོན་སུམ་གྱི་མཐོང་སྣང་སྐྱེ་ཡོང་རེད། ད་མཐོང་གཏན་ནས་མྱོང་ནི་མ་རེད། དེ་གི་དེ་ཆི་རིགས་རེད་ཟེར་ན་དེ་མེ་ནི་སྔ་བ་ཡོད་ནི་རེད། ད་དེ་དུས་ནི་དུ་བ་མ་གི། དེ་མེ་མཐོང་བའི་གནས་སྐབས་ན་ནི་དུ་བ་མ་མཐོང་། དུ་བ་རྒྱབ་ཀྱིས་མཐོང་ནི་རེད། ད་དེ་དུས་ནི་མེ་མ་མཐོང་ཟིག། དེ་དེ་འཕྲོ་དེ་གི་ཁྱད་པར་དུ་ཡང་ནི་དེ་གི་མེ་གིས་དུ་བ་དངོས་སུ་ཡར་སྐྱེས་ཏེ་ཁྱེར་འོང་གོ་ནི་ཟིག་སུ་གཅིག་གིས་མཐོང་མྱོང་ནི་མ་རེད། དེ་གི་ད་འདི་ན། མེ་གིས་དུ་བ་སྐྱེད་རྫས་དེ་ཅིག་ཁ་ཡིས་མྱེ་གི་ལོག་བསྡད་ཡོད་ནི། ཁ་ཡིས་དུ་བ་གི་ལོག་བསྡད་ཡོད་ནི། དུ་བ་ངོ་མ་མིན་ནི་ཅིག་མྱེ་མིན་དུ་མིན་ལྟ་བུ་དེ་མོ་ཟིག་མཐོང་དགོས་ནི་རེད་གོ། ད་དེ་མོ་ཟིག་མཐོང་སྲིད་ནི་མ་རེད་དེ། དེའི་ཕྱིར་ན་དུ་བ་དུ་བ་རེད། མེ་མེ་རེད། མེ་ཡོད་དུས་དུ་བ་མེད། དུ་བ་མེད་དུས་མེ་ཡོད་ན། དེའི་ཕྱིར་ན་གཉིས་ཀ་དེ་གི་ད་མངོན་སུམ་གྱི་རྒྱུ་འབྲས་མཐོང་རྒྱུ་ཡོད་ནི་མ་རེད། མཐོང་རྒྱུ་ཡོད་ནི་མ་རེད། ད་ནི་ད་དེ་གཉིས་ཀ་དེ་ལྟ་བུའི་སྔ་ཕྱི་གཉིས་མཐོང་ད་ནི་བཟུང་སྟེ་རྟོག་བཅས་ཀྱི་དེ་གི་ད་འདི་གཉིས་ཀ་ཟེར་འོ་འདི་གཉིས་ཀ་རྒྱུ་འབྲས་ཡིན་ཟེར་ཡི་ད་ནི་དེ་བཞག་ད་འདྲ་དེ་གི་རྟོག་བཅས་ཁུར་གི་དེ་རིགས་བཞག་ནི་རེད། དེ་གི་ད་རྒྱུ་འབྲས་ཕྲུགས་ལྔ་གི་ངེས་ཡོད་ཟེར་རེད། ད་ནི་དེ་ཧ་ཅང་ཐལ་ཕྱིར་འདི་མི་འཐད་ཟེར་རེད། འཕྱི་བ་ཧ་ཅང་ཐལ་ནི་རེད་ཟེར་ནི་ཡིན་ན། སྤྱིར་དེ་འདྲ་དེ་གི་ཁྱོད་རྒྱུ་འབྲས་ཕྲུགས་ལྔ་ཟིག་ཏུ་དེ་གི་ཡོད་ནི་ཙམ་ཟིག་གི་ནི་དེ་གི་ད་རེས་དེ་ཕྲུགས་ལྔ་ཟིག་ཏུ་དེ་གི་རྗེས་སུ་འགྲོ་ལྡོག་ཕྲུགས་ལྔ་ཙམ་ཟིག་ཏུ་དེ་གི་བརྩི་རྒྱུ་ཡོད་ནི་ཙམ་ཟིག་གི་དེ་གི་ཁྱོད་རྒྱུ་འབྲས་རེད་ཟེར་ནི་རེད། ད་ནི་དེ་གི་དོན་གྱི་ཐོག་ནས་ནི་དེ་གི་ད་རྒྱུ་འབྲས་ཟིག་ཏུ་ནི་དེ་གི་དེ་ཕྲུགས་ལྔ་དགོས་ཟེར་གི་ཟེར། དོན་གྱི་འབྲེལ་བ་ངེས་ངེས་པ་ཅན་ཟིག་གི་ཕྲུགས་ལྔ་རེད་ཟེར། ད་ད་རེས་དེ་གི་དོན་གྱི་ཐོག་ནས་དེ་གི་རྒྱུ་འབྲས་གཉིས་ཀ་ངེས་པར་བྱེད་པ་ཟིག་ཏུ་ཡིན་ན་ནི་ཕྲུགས་ལྔ་དགོས་ནི་མ་རེད། འོག་ན་རང་ལུགས་ཀྱི་སྐབས་ནས་བཤད་པ་ལྟར་དུ་ཕྲུགས་གསུམ་བས་དགོས་ནི་མ་རེད་གསུངས། ད་སྤྱིར་དེ་འདྲའི་རྗེས་སུ་འགྲོ་ལྡོག་དེ་གི་ཕྲུགས་ལྔ་བརྩི་རྒྱུ་ཡོད་ནི་ཙམ་ཟིག་གི་དེ་གི་དེ་གཉིས་ཀ་རྒྱུ་འབྲས་ཡིན་ན་ནི་དེ་ཧ་ཅང་ཐལ་གྱི། ཉི་ཟེར་དང་ནི་དེ་གི་ད་རེས་འདིའི་རྔ་སྒྲ་ལའང་ཡོད་གི་གསུངས་རེད། དང་པོ་ཉི་མ་མ་ཤར་བའི་སྔ་རོལ་དུ་ནི་དེ་གི་ད། ཉི་མ་དང་ནི་དེ་གི་དེ་རྔ་སྒྲ་གཉིས་ཀ་ཡང་ནི་དེ་གི་དེ་མག་མོག་གི་ཁྱེར་འོང་ད་ནི་རྔ་གྲག་གི་ཡོད་ནི་མ་རེད། ཉི་མ་ཤར་ཡོད་ནི་མ་རེད། ཅི་ག་ཡོད་ནི་མ། དེ་འདྲའི་ཉི་མ་དམིགས་ད་ནི་རེད། དེ་གཉིས་རེད། དེ་འདྲའི་ཉི་མ་དམིགས་ཡས་ད་ནི་གཅིག་ཚང་གི་སྒྲིབ་པ་བཏོན་ནས་དེ་རྔ་བརྡུང་ཁྱེར་འོང་ནི་དེ་གསུམ་རེད། དེ་འདྲའི་དེ་དོ་ནུབ་ཕྱི་རོ་བར་ལོང་དེ་ཉི་མ་འཇའ་སོང་ནི་རེད། དེ་བཞི་རེད། དེ་འདྲའི་ཉི་མ་འཇའ་དེ་མི་འགྲིག་འདྲའི་རྔ་ཡང་དེ་མོ་ཟིག་ཨ་ན་བརྡུང་རྒྱུ་མ་རེད། དེ་ལྔ་རེད། དེ་དེ་ཟིག་གི་དེ་མོ་ཟིག་བརྩི་རྒྱུ་ཡོད་ནི་ཙམ་ཟིག་གི་དེ་ད་རྗེས་སུ་འགྲོ་ལྡོག་ན་ཉི་ཟེར་དང་རྔ་སྒྲ་གཉིས་ཀ་ཡང་ནི་དེ་ལས་དེ་བྱུང་གི་འབྲེལ་བ་ཡིན་པར་ཐལ། ཕྲུགས་ལྔ་བརྩི་རྒྱུ་ཡོད་པའི་ཕྱིར་ཟེར། དེ་འདོད་ནས་ནི་ཧ་ཅང་ཐལ། འབྲེལ་མེད་ཆ་ག་ཡང་དེ་ལྟར་དུ་འགྱུར་འགྱོ་འདྲེ་ནི། དེ་ཧ་ཅང་ཐལ་བའི་ཕྱིར་ན་ནི་དེ་འདི་མི་འཐད་གི་གསུངས་རྒྱུ་བོ་དེ་དེ་གསུངས། ཧ་ཅང་ཐལ་ཕྱིར་འདི་མི་འཐད་གསུངས་རེད། དེ་ན་ཅི་ད་ན་དེ་གི་ད་ཅི་ལྟ་བུ་ཟིག་རེད་ཟེར་ན། ད་རང་ལུགས་བཤད་ནི་རེད། འདི་མན་ཆོད་གི་རང་ལུགས་འཆད་པ་ལ་ཐོག་མར་རྒྱུ་འབྲས་བུའི་རྣམ་གཞག་སྤྱིར་བཤད། དེ་འཕྲོས་རྒྱུ་འབྲས་ངེས་བྱེད་ཀྱི་ཚད་མ་བཤད་ཀྱང་རེད། དང་པོ་ནི་རྒྱུ་འབྲས་ཕན་འདོགས་བྱ་བྱེད་ཡིན་གསུངས་རེད། དེ་གི་ད་རྒྱུ་དང་འབྲས་བུ་ཟེར་རྒྱུ་དེ་ཆི་མོ་ཟིག་འཇོག་དགོས་ཟེར་ན། ཕན་གདགས་བྱར་གྱུར་པ་དེ་གི་ད་རེད། སེལ་ངོར་ཕན་གདགས་བྱར་གྱུར་པ་དེ་གི་ད་རེད་ཟེར་དགོས་རེད། དེ་བཞིན་དུ་ཁ་སང་གི་ནི་ཡ་ཐ་ནི་ཡར་འབྲེལ་བ་བཤད་ཀྱང་དེ་དེ་རེད། དེ་སེལ་ངོར་དེ་གི་ཆོས་གང་ཞིག་ཆོས་གཞན་གྱིས་མི་འདོར་བ་དེ་གི་འབྲེལ་བ་སྤྱིའི་མཚན་ཉིད་དང་། སེལ་ངོར་དེ་གི་དེ་ལས་དེ་བྱུང་གི་སྒོ་ནས་ཆོས་གཞན་གྱིས་ཆོས་གཞན་མི་འདོར་བ་དེ་ལས་དེ་བྱུང་གི་འབྲེལ་བའི་མཚན་ཉིད་དང་། སེལ་ངོར་ངོ་བོ་བདག་གཅིག་གི་སྒོ་ནས་ཆོས་གང་ཞིག་གིས་ཆོས་གཞན་མི་འདོར་བ་དེ་གི་ངོ་བོ་བདག་གཅིག་གི་འབྲེལ་བའི་མཚན་ཉིད་ཟེར་ཡི་དེ་རིགས་ཟེར། དེ་བཞིན་དུ་འདིའི་སྐབས་སུ་རྒྱུ་འབྲས་ཀྱི་མཚན་ཉིད་འཇོག་དེ་ད་ནི་སེལ་ངོར་དེ་འདྲ་དེ་གི་ད་རེད་དེ། ཕན་འདོགས་བྱེད་དེ་གི་ཕན་གདགས་གཞིར་གྱུར་པ་དང་ནི། སེལ་ངོར་དེ་གི་ཕན་འདོགས་བྱེད་དུ་གྱུར་པ་དེ་གི་རྒྱུ་དང་འབྲས་བུའི་མཚན་ཉིད་ཟེར་ཡི་དེ་རིགས་ཟེར། དེ་སེལ་ངོ་མིན་ན་དོན་རང་མཚན་གི་ཐོག་གི་ཕན་འདོགས་གི་ཨེ་མི་ཡོད་ཟེར་ནས་ན། དེ་དོན་རང་མཚན་གི་ཐོག་གི་ཕན་མི་འདོགས་ཟེར་ཁ་རྩང་ཁེ་ཉིན་གི་བཤད་ཚར་ནི། རྒྱུ་འབྲས་ཕན་འདོགས། ད་རེས་འདི་རྒྱུ་འབྲས་དངོས་དང་དངོས་མེད་ལ་ཕན་བྱ་ཕན་བྱེད་འཐད་པར་དཀའ་ཟེར་འདྲ། དེ་ཚད་མ་འབྲས་རྟགས་དེ་སུ་ཡིན་ནའང་མེད་ཚག་ཅིག་ཡོད་རྒྱུ་མ་རེད། དེ་མགོ་ལྟེབ་དེང་སང་དེ་གི་དེ་ས་ཁྱབ་རྡོ་ཁྱབ་རེད། དེ་དེའི་ནང་ན་དེ་གི་འབྲས་རྟགས་རྩ་བ་དང་འགྲེལ་བ་གཉིས་ཀ་ཡོད་འདྲ། འདི་འཇམ་མགོན་ས་པཎ་གི་རིགས་གཏེར་གི་ནང་ན་གསུངས་ཟིག་མ་རེད། འབྲས་རྟགས་ཀྱི་རྩ་བ་དང་འབྲས་རྟགས་ཀྱི་འགྲེལ་བ་གཉིས་ཀའི་ནང་ན་དེ་གི་ཇི་ལྟ་བ་བཞིན་དུ་བཤད་རྒྱུ་ཡོད་ནི་རེད། འདི་དཔལ་ལྡན་ཆོས་ཀྱི་གྲགས་པའི་དེ་འདྲ་དེ་གི་དགོངས་པ་རེད། དེ་ལྟར་ཡིན་ཟིག་གི་དེ་གི་ད་དཔལ་ལྡན་ཆོས་ཀྱི་གྲགས་པའི་དགོངས་པ་ཡིན་ཟིག་གི་དེ་གི་ད་རེས་དོན་རང་མཚན་གི་སྟེང་ན་རྒྱུ་འབྲས་མ་ཁེལ་ཟེར་འདྲ། བཅོམ་ལྡན་རིག་རལ་གི་དེ་འདྲ་དེ་གི་སྐྱོན་བརྗོད་དུ་ཡོད་ཚ་གི། དེ་གི་ངས་བཅོམ་ལྡན་རིག་རལ་གི་དེ་འདྲ་ཅང་གཞུང་འདྲ་དང་ཅང་དེ་གི་དེ་མཇལ་མ་མྱོང་། ད་ནི་སྐྱོན་བརྗོད་ཡོད་ཚ་གི། ད་ནི་ད་ཡང་རྫས་ཚོད་ཙམ་ཟིག་ཨ་བདེན་གོ་ནི་མ་རེད་མ་གཏོགས་པ། བཅོམ་ལྡན་ཡང་གཅིག་གི་གཅིག་ལ་དེ་མཁས་པ་རྣམས་ཀྱིས་དེ་མོ་རེ་ཟེར་འདྲ་ནི་མི་དེ་གི་ད་རེས་དེ་གི་འདིའི་ནང་ན། ད་རེས་འདིའི་ངག་ཆོས་ཀྱི་ནི་དེ་གཞུང་ཆེན་དྲུག་གི་མཐའ་དཔྱད་ཀྱི་ནང་ན་ལ་ཡིན། ད་དེ་ཁི་ཅིག་རྗེ་ཚང་ད་ནི་དེ་བཅོམ་ལྡན་རིག་རལ་གི་དེ་འདྲ་དེ་གི་ཚད་མ་རྣམ་འགྲེལ་དེ་གི་འགྲེལ་མ་ཐུབ་ནས་ཆོས་ཀྱི་གྲགས་པ་ལ་དེ་གི་དེ་ཚད་མ་རྣམ་འགྲེལ་གི་དགོངས་པ་ཇི་ལྟར་དུ་བཤད་ཇི་བཞིན་དུ་བཤད་མ་ཐུབ་ནས་ཆོས་ཀྱི་གྲགས་པ་ཡང་མང་བོ་བཀག་ཡོད་ཟེར་ཡི་ད་ནི། བཅོམ་ལྡན་རིག་རལ་ད་ཡོང་གི་དུ་གོ་རིམ་པའི་ལྟ་བ་ངན་སེལ་གི་ནང་ད་རེས་འདིའི་ནང་ན་གོ་རིམ་པའི་ལྟ་བ་ངན་སེལ་གི་ནང་སོང་ནས་གོ་ད་དེ་ཡ་རེད་ཟེར་ཡི་ད་ནི་དེ་གི་དེ་བཤད་རྒྱུ་བཤད་དུ་ཡོད། དེ་གི་ལྟ་བ་ངན་སེལ་ཡིན་ན་ད་ཆ་ག་འདྲེ་སོང་ནོ་ཅང་གང་མི་དྲན་གི། ད་གཞུང་ཆེན་དྲུག་གི་མཐའ་དཔྱད་ཀྱི་ཞིག་གི་དུ་ཟེར་ཡོད། ད་དུ་ཅང་ཚད་མ་རྣམ་འགྲེལ་དེ་གི་འགྲེལ་མ་ཐུབ་པའི་ཆོས་ཀྱི་གྲགས་པ་ལ་དགག་པ་བརྗོད་ནི་ཡིན་མིན་ཅང་མི་ཤེས། ད་ནི་མདོར་ན་དེ་རིགས་ཟེར་ཡོང་འདྲེ། ད་གང་ལྟར་ཡང་དེ་རིག་རལ་གི་བརྗོད་ཀྱི་སྐྱོན་དུ་འདིའི་ཐོག་དེ་གི་དེ་འབབ་ཐུབ་ནི་མ་རེད། སྐྱོན་དུ་འབབ་ཐུབ་ནི་མ་རེད་ཟེར། སྐྱོན་འདི་དེ་གི་ད་རེས་དེ་གི་ད་མི་འབབ་སྐྱེ་བོ་འདི་ཆི་ག་མི་འབབ་འདིར་བབ་ཟེར་ནས་ན། ད་དེ་ཟིག་གི་དེ་གི་དོན་རང་མཚན་གི་ཐོག་ན་དེ་གི་རྒྱུ་འབྲས་དེ་གི་མ་ཡོད་ཟེར་ཞོག་ད་ནི། དེ་དེ་འདྲ་དེ་གི་ད་ད་རེས་དེ་གི་འདིའི་རྒྱུ་འབྲས་དོན་གི་ཐོག་ན་མ་ཡོད་ནི་རེད་ནི། དེ་ཟིག་གི་དེ་གི་ད་སྦྱིན་པ་གི་ལོངས་སྤྱོད་དེ་གི་འགྲུབ་ཀྱི་འདྲ་འདྲ་ད། དེ་བཞིན་དུ་ནི་དེ་གི་ད་སྲོག་བཅད་པའི་སྟོབས་ཀྱིས་ནི་དེ་གི་དེ་ཚེ་ཐུང་བ་དང་ནད་མང་བ་ལ་སོགས་པ་དེ་ཡང་དོན་གི་ཐོག་ན་མི་འགྲུབ་གི་བསམ་མི་ཁྱེར་འོང་དུ་བསམ་འོང་འདྲ། ད་འོན་ཀྱང་དེ་འདྲ་དེ་གི་དེ་སྐྱོན་ཡོད་ནི་མ་རེད། དེ་སྐྱོན་མེད་སྐྱིད་པོ་ཆི་ག་རེ་བབ་ཟེར་ནི་ཡིན་ན། དེ་སྐྱོན་མེད་སྐྱིད་པོ་ཁ་སང་གོང་ན་དོན་གྱི་དུ་བ་མེ་མེད་ན་མི་འབྱུང་བ་ཙམ་ཟིག་ཡག་གི་ཟེར་ཡི་ད་ནི་དེ་མ་ཁི་སག་ཞིག་གི་ཟེར་བོ་ནི་མ་རེད། དེ་ཡག་གི་ཟེར་བོ་ནི་རེད། དེ་ཡོད་ནི་བཟུང་སྟེ་དེ་གི་ད་རེས་ད་དོན་གྱི་ལོངས་སྤྱོད་དེ་གི་དེ་སྦྱིན་པ་ཉིད་མེད་མི་འབྱུང་བ་ཙམ་ཡོད་མོད་ཀྱི་ཟེར་ཁ་བསྒྱུར་ཡིན་ན་གཅིག་པ་རེད། དེ་གི་དོན་གྱི་ཐོག་ནས་ལོངས་སྤྱོད་འབྱུང་རྒྱུ་བོ་དེ། དེ་གི་སྦྱིན་པ་དེ་ནི་དེ་གི་དེ་མེད་ན་མི་འབྱུང་བ་དེ་དོན་གྱི་ཐོག་ན་ཡག་གི་ཟེར་ནི་རེད་ནི། དོན་གྱི་ཐོག་ན་སྦྱིན་པ་གཏན་ནས་མ་བྱིན་ན་ད་ནི་ལོངས་སྤྱོད་འབྱུང་བའི་ཁྱེར་འོང་གི་ཟེར་གྱི་འདྲ་ད། དོན་གྱི་ཐོག་ན་ལོངས་སྤྱོད་ནི་རང་བྱུང་གི་སྒོ་ནས་དེ་ལོངས་སྤྱོད་བྲལ་ཟེར་ཁྱེར་འོང་ད། རྒྱང་འཕེན་པའི་ལྟར་དུ་ནི་ངོ་བོ་ཉིད་ཀྱིས་ནི་དེ་ཉི་ཤར་ཆུ་བོ་ཆུར་དུ་འབབ་པ་ལྟ་བུ་དེ་མོ་ཟིག་ཚད་མ་རྣམ་འགྲེལ་དང་ནི་དེ་གི་དེ་འདི་ཆེ་གི་དེ་གི་ཟེར་བོ་ནི་མ་རེད། དེ་རེད། དེ་དེ་མ་བརྫིས་ནས་བཟུང་སྟེ་ད་རང་མྱིང་ཟིག་མ་བཏགས་ནས་ཟིག་ནི་མི་དེ་བས་དོན་གྱི་ཐོག་ན་རྒྱུ་འབྲས་ཡོད་དེ་བསྡད་ཀྱོ་ཙིག་ག་བརྫིས་ན་དོན་གྱི་ཐོག་ན་རྒྱུ་འབྲས་ཡོད་ཁ་ཉན་ནི་མ་རེད། ཆི་ག་མི་ཉན་ནི་རོ་བརྫིས་ན་རྒྱུ་འབྲས་ཡོད་ན་ཚད་མ་རྣམ་འགྲེལ་གྱི་ནང་ན་ཕན་འདོགས་གང་ཡིན་སྐྱེད་པ་ཡང་ཡིན་ཟེར། ཕན་འདོགས་གང་ཡིན་སྐྱེད་པ་ཡིན་གསུང་བ་ཀྱི་བོ་དེ་ཁ་ཚང་བོ་ནི་དེ་རྒྱུ་འབྲས་འཇོག་བྱེད་པོ་དེ་རེད། འདི་རིགས་གཏེར་གྱི་ནང་ན་ཡང་དེ་གི་ད་རེས་དེ་གསུང་བ་རེད། ཕན་འདོགས་བྱ་གདགས་བྱ་དང་འདོགས་བྱེད་ཙིག་ག་རྒྱུ་འབྲས་ཟེར་དགོས་རེད། དེ་མདོར་ན་སུ་ཟིག་དེ་ཡིན་ན་ད་ནི་རིག་པ་རྣ་བ་ཟིག་ཟིག་གི་ཁ་ཚང་བོ་དེ་ཟེར་དགོས་རྒྱུ་རེད་ནི་མི་ཕན་ཅིག་ཅིག་ག་མ་བཏགས་ན་དེ་གི་རང་རྒྱུ་འབྲས་ཟེར་ཅིག་གི་ཟེར་རྒྱུ་མ་རེད། འོ་ད་དེ་ཟིག་གི་དོན་རང་མཚན་གྱི་ཐོག་གི་ཕན་འདོགས་ལུགས་ཤོད་དུ་ཟེར་ཁྱེར་འོང་ནི་ཡིན་ན། དེ་དོན་རང་མཚན་གྱི་ཐོག་ནས་ཕན་འདོགས་ལུགས་དེ་འཇོག་ཐུབ་ནི་མ་རེད། ད་རེས་གོང་ལ་བཤད་པ་ལྟར་དེ་རེད། དེ་དུས་མཉམ་པ་བཤད་མཁན་ནི་གཅིག་གིས་གཅིག་ལ་རྒྱུ་འབྲས་རེད་དམ་མ་རེད། ད་ནི་གལ་ཏེ་མེ་དེ་དུས་མཉམ་པ་གཉིས་ཀ་རྒྱུ་འབྲས་ཡིན་སྲིད་ཀྱི་དབང་དུ་བྱས་ན་ད་ནི་དུས་མཉམ་པ་ཕན་ཚུན་གཅིག་གིས་གཅིག་ལ་ཕན་གནོད་གང་བྱེད་ཐུབ་ནི་མ་དེ་ནི་མ་རེད། དེ་དེ་ཟིག་གི་དེ་གི་སྔ་ཕྱི་ཟིག་གང་ལྟར་རང་རྒྱུ་འབྲས་ལ་ཁྱད་མི་འགྱོ་ཐབས་ནི། རྒྱུ་འབྲས་ལ་སྔ་ཕྱི་ཟིག་ཁྱད་སོང་ནས་བཟུང་སྟེ་དེ་འདྲ་དེ་གི་ད་རེས་དེ་གི་འདི་ཡིན། དོན་རང་མཚན་གྱི་ཐོག་ནས་ཟིན་འདི་རྣམས་དེ་དོན་དམ་ངི་ཞིག་གི་དབུ་མ་བཤད་བཤད་ད་ནི་དེ་སྤྲོས་བྲལ་བཤད་བཤད་གཏན་ནས་དེ་ཡེད་ནི་མ་རེད། དེ་མདོར་བསྡུས་པའི་དེ་དོན་དམ་དེ་གཞིར་བཞག་གི་དབང་དུ་བྱས་ཁྱེར་འོང་ནས་ན་ད་དོན་རང་མཚན་ཟིག་ག་ཟེར་བ་ནི། དོན་རང་མཚན་དེའི་དེ་འདྲ་དེ་ད་རེས་ད་ཡ་རྒྱུ་དེ་ནི་དེ་འབྲས་བུ་དེ་ལ་ནི་དེ་བྱ་བ་བྱེད་ལུགས་ཟིག་དེ་ཤོད་ཟེར་ཁྱེར་འོང་དུས་དེ་འཇོག་རྒྱུ་གཏན་ནས་ཡོད་ནི་མ་རེད། དེ་རྒྱུ་དེ་སྔོན་དུ་སོང་དུས་དེ་འདྲ་འབྲས་བུ་དེ་འབྱུང་བ་ཁྱེར་འོང་གི་དེ་བྱ་བ་བྱེད་ནི་ཨེ་མི་ཡིན་ནི་མ། བྱ་བ་བྱེད་ནི་མ་ཡིན་ན་དེ་གི་དེ་རྒྱུ་སྔོན་དུ་སོང་བའི་དེ་འདྲ་འབྲས་བུ་ཟིག་དེ་འབྱུང་ཁ་མི་ཉན་ན་དེ་བྱ་བ་མ་ད་རེས་འདི་དེ་ཁ་མི་ཉན་ན་བྱ་བ་ཅིག་ག་མ་བྱས་ན། གལ་ཏེ་བྱ་བ་ཅིག་ག་མ་བྱས་ན་ནི་དེ་གི་ད་རེས་དེ་བྱ་བ་ཅིག་ག་མ་བྱས་ནའང་འབྱུང་ནི་ན་དེ་ཟིག་གི་ས་བོན་གཏན་ནས་ས་གཞི་བ་མ་བཏབ་ན་དང་རང་རྡོ་སྐམ་པོའི་ཐོག་བ་ད་ནི་དེ་གི་མྱུ་གུ་འབྱུང་ཨེ་མི་ཡོང་ལ་སོགས་པའི་ཐལ་བ་འཕངས་ན་ཐལ་བ་མང་བོ་འཕེན་གི་འདུག་ཀྱི་ཡོད་གི་ད་ནི། འོན་ཀྱང་དེ་ཆ་ག་དེ་འདྲ་དེ་གི་དེ་དོན་རང་མཚན་ཁ་སང་གི་ཉིན་གཞན་སེལ་བྱེད་པའི་གནས་སྐབས་ན་དོན་རང་མཚན་གི་ནི་དེ་གི་བུམ་པ་དེ། གལ་ཏེ་བ་ལང་ལས་མ་ལྡོག་ན་དེ་གི་དེ་བུམ་པ་དེ་བ་ལང་ཡིན་པར་ཐལ་བའི་སྐྱོན་དང་ནི། དོན་རང་མཚན་གྱི་ཁ་དེ་རྐུབ་ལས་མ་ལྡོག་ན་ཁ་དེ་རྐུབ་ཡིན་པར་ཐལ་བའི་སྐྱོན་དང་ནི། རྐུབ་དེ་ཁ་ལས་མ་ལྡོག་ན་ནི་དེ་དེ་ལྟ་རེད། དེ་གི་དེ་ཁ་རྐུབ་ཡིན་པར་ཐལ་བ་ལ་སོགས་པ་དེ་མོ་མང་བོ་ཟིག་དེ་གི་དེ་འཕེན་གི་འདུག་གི་ཡོད་ནི་རེད། དེ་དང་འདི་ཆ་ག་རིགས་པའི་ནང་གཅིག་པ་རེད། འོན་ཀྱང་དེ་ཆ་ག་དེ་གི་བློ་དོན་མཐུན་ཡིན་པའི་ཕྱིར་ན་དེ་མོ་འཕངས་ན་ཆོག་ནི་རེད། ད་ནི་དོན་གི་ཐོག་ནས་དོན་རང་མཚན་གི་གཞན་སེལ་ཁས་ལེན་མི་ཐུབ་གི་ན་ཁ་སང་གི་ཉིན་གོང་ན་བཤད་རྒྱུ། ད་རུང་ཡང་ནི་རིགས་པ་སྟེང་དུ་སོང་མེད་ན་ད་དེ་ཐུབ་གི་བསམ་ན་ཡང་ཐང་། ད་ནི་ད་དེ་ཐུབ་རྒྱུ་ཟིག་ཡིན་ནི་མ། དེ་རིགས་པ་ཡི་ཧ་ཡི་དེ་བཤད་པ་བཏང་ཤེས་དུས་དེ། དཔེ་དེ་བཞིན་དུ་འདིའི་སྐབས་སུ་ཡང་ནི་འོ་རྒྱུ་འབྲས་གཉིས་ཀ་དེ་གི་ད་རེས་དོན་གི་ཐོག་ན་དེ་གི་མྱུ་གུ་དེ་ནི་དེ་གི་འབྲས་ད་རེས་འདི་རྒྱུ་འབྲས་དོན་གི་ཐོག་ན་དེ་གི་མ་བུད་ནས་བཟུང་སྟེ་འོ་ན་མྱུ་གུ་རྒྱུ་མེད་རེད་ཟེར་དགོས། མྱུ་གུ་རྒྱུ་མེད་ཡིན་ནས་བཟུང་སྟེ་མྱུ་གུ་དེ་གི་དེ་རྒྱུ་མེད་སྐྱེས་ན་ཡང་མིན་ན་རྟག་ཏུ་སྐྱེ་བ་ཡང་མིན་ན་དེ་གི་ད་རེས་དེ་རྟག་ཏུ་མི་སྐྱེ་བའི་ཐལ་བ་ལ་སོགས་པ་ད་དེའི་ཐོག་ཐལ་བ་དེ་བརྒྱ་ཐམ་པ་བཙག་སྟོན་དགོས་ནའང་དེ་གི་བཙག་སྟོན་རྒྱུ་དེ་རིགས་དེ་གི་ཟེར་གྱི་ཡོད་ནི་རེད། ད་ནི་འོན་ཀྱང་དེ་ཆ་ག་ཆི་ཟིག་གི་ན་ད་ཐུག་ཡོད་ནི་རེད་ཟེར་ནས་ན་དེ་འདྲ་དེ་གི་བློ་ངོ་གི་དབང་དུ་བྱས་ནས་ན་དེ་གི་ད་རེས་འདི་དོན་གི་ཐོག་ནི་དེ་གི་དེ་རྒྱུ་འབྲས་གཉིས་ཀ་དེ་གི་འབྲེལ་བ་རེད་ཟེར་དགོས་འདི་དེ་གི་རྒྱུ་འབྲས་ཡང་ཡོད་གི་འབྲེལ་བ་ཡང་ཡོད་གི་ཟེར། བློ་ངོ་ཡོད་ཚིག་གི་དེ་འདྲ་དེ་གི་དོན་གི་ཐོག་ན་ཡོད་རྒྱུ་དེ་ཡང་ནི་དེ་གི་དེ་དོན་གི་ཐོག་ན་ཡང་དེ་གི་ཡོད་དགོས་པ་ཟེར་ན་དེ་འདི་ཁ་སང་གི་ཉིན་ཡ་དེ་ན་བོད་སྔ་རབས་པའི་དུས་ཐོག་གི་དེ་གི་རྩོད་པ་བརྒྱབ་ད་ཡིན་ན་དེ་གི་ད་རེས་འདི་བྱས་དང་མི་རྟག་པ་དོན་གྱི་ཐོག་ནས་དེ་གི་དོན་ལ་འབྲེལ་ན་དོན་འབྲེལ་ཡིན། མ་འབྲེལ་ན་ནི་གཏན་ཚིགས་དེ་གི་ད་རེས་དེ་སྒྲུབ་བྱེད་ཀྱི་མི་རློམ་གི་དེ་རིགས་ཟེར། དེའི་ཐ་ཚོད་ལམ་རྒྱ་བོ་ད་དེ་འདྲ་རེ་རེད། དེ་གི་དོན་གི་ཐོག་ན་དེ་རྒྱུ་དང་འབྲས་བུ་ཡིན་ཟིག་གི་དེ་བློ་གི་ཇི་ལྟར་བཞག་པ་ལྟར་དུ་དོན་གི་ཐོག་ན་ཡིན་ན་ནི་དོན་གི་རྒྱུ་འབྲས་རེད། མ་ཡིན་ན་ནི་བློས་བཞག་ནི་ཟིག་གི་ཕན་ཐོགས་མ་གི་བསམ་ན་དེ་རྟག་པ་དོན་ལ་འཇུག་པ་དང་མི་འཇུག་པ་དང་རྣམ་པ་གཉིས་ཀ་རེད། ད་མདོར་ན་དེ་དོན་གི་ཐོག་ན་མེ་གི་དུ་བ་སྐྱེད་གི་ནི་ཡོད་ཚིག་ནི་དུ་བ་སྐྱེད་གི་ཡོད་ན་དེ་ཆི་བ་རྒྱུ་འབྲས་གི་མྱིང་མ་བཏགས་ནི་རེད་ཟེར་ན། ད་ངི་ཞིག་གིས་སྐྱེད་གི་ཡོད་གི་བསམ་ནི་རེད། དུ་བ་དེ་མདོར་ན་བུད་ཤིང་སྔོན་དུ་མ་སོང་མེ་སྔོན་དུ་མ་སོང་ན་དུ་བ་དེ་འབྱུང་ནི་མ་རེད། དེའི་ཕྱིར་ན་ནི་དུ་བ་མེ་ད་དུ་ཤིང་བུད་ཤིང་གཉིས་ཀ་སྔོན་དུ་སོང་དུས་དེའི་རྗེས་སུ་དུ་བ་འབྱུང་ནི་རེད་ནི། དེའི་རྗེས་སུ་དུ་བ་འབྱུང་བའི་ཕྱིར་ན་ངེས་པར་དེ་དུས་དུ་བ་དེ་ཡ་དེ་སྐྱེད་ཀྱོང་ནི་ཡིན་བསམ་མེད་ད་ནི་དུ་བསམ་ནི་རེད། ད་ནི། ད་རེས་འདི་གི་འདིའི་རགས་པའི་རྣམ་གཞག་ཙམ་ཟིག་གི་དབང་དུ་བྱས་ན་དུ་མི་ཉན་གི་ཟེར་ནི་མ་རེད། དུ་རིགས་ཟེར་ན་ཆོག་གི་ད། དོན་རང་མཚན་གྱི་ཐོག་ནས་ཞིབ་མོར་བསམ་བློ་བཏང་ནི་ཡིན་ན། དེ་བྱེད་ལུགས་མི་ཐོན་ག་གཅིག་པོ་ཡོད་དུས་ནི་གཅིག་པོ་མ་གི། གཅིག་པོ་ཡོད་དུས་ནི་གཅིག་པོ་མ་གི། དེ་ཐ་སྙད་དུ་ཡང་དེ་གི་དེ་ལས་ལུགས་ཐོན་ནི་མ། ད་ཐ་སྙད་ཟེར་ན་ད་ནི་ཡང་ཐ་སྙད་ཟེར་འོང་ན་དེ་འདྲ་སེ་འདྲ་སེ་ལོག་འགྱོ་གི། ད་ནི་མདོར་ན་དབུ་མའི་ཐ་སྙད་རེད། དེ་གི་འདི་མདོ་སྡེ་པའི་དོན་དམ་རེད། དོན་དམ་པ་ན་དེ་ལྟ་བུ་གཏན་ནས་དེ་གི་འཇོག་ལུགས་ཡོད་ནི་མ་རེད། ཆི་འདི་འདྲའི་བསམ་བློ་དེ་གི་ད་ཆི་རིགས་དེ་གི་བསམ་བློ་ཟིག་བཏང་ནི་ཡིན་ནའང་ནི་མདོར་ན་དངོས་མེད་ཀྱི་དངོས་པོ་ལ་བྱ་བ་དང་དངོས་པོ་དངོས་མེད་ལ་བྱ་བ་བྱེད་ཁ་ཉན་ནི་མ་རེད་ནི། དེའི་ཕྱིར་ན་དོན་རང་མཚན་གྱི་ཐོག་ནི་གཅིག་གིས་གཅིག་ལ་བྱ་བ་ཟིག་བྱེད་ཁ་ཉན་ནི་མ་རེད། དེ་ན་བྱ་བ་བྱེད་ཁ་མ་ཉན་ན། ད་རེས་དེ་གི་འདིའི་མྱུ་གུ་དེ་ནི་སཱ་ལུའི་མྱུ་གུ་དེ་ནས་གི་རྗེས་སུ་ནི་མི་འབྱུང་གི། ནས་གི་ས་བོན་གི་རྗེས་སུ་ནི་མི་འབྱུང་གི། དེ་གི་སཱ་ལུའི་ས་བོན་གི་རྗེས་སུ་ནི་འབྱུང་གི། དེ་ཆི་བ་རེད་ཟེར་ན། དེ་རང་མཚན་གི་དེ་ལ་དེ་ལྟ་བུ་བྱ་བ་བྱས་ད་ནི་མིན་ནི་རེད་ཟེར་ན། དེ་རང་མཚན་གི་དངོས་སུ་དེ་གི་དེ་གཅིག་གིས་གཅིག་ལ་བྱ་བ་ཟིག་བྱས་ད་ནི་མ་རེད་ཟེར། དེ་ན་ཆི་ག་རེད་ཟེར་ན། དེ་དངོས་པོ་རང་གི་དེ་གི་ནུས་པ་རྟེན་འབྲེལ་གྱི་ཆོས་ཉིད་དེ་ལྟ་བུ་ཟིག་ཡིན་ནི་རེད་གསུངས་རེད། དེ་དངོས་སུ་གཅིག་གིས་གཅིག་ལ་གཅིག་བྱེད་དོན་གི་ཡོད་ནི་མ་རེད། ད་ནི་མ་ཡོད་ན་ཡང་ནི་དེ་གི་སཱ་ལུའི་མྱུ་གུ་ཟེར་གྱི་དེ་དེ་གི་སཱ་ལུའི་ས་བོན་ལ་སོགས་པ་དེ་ཚོགས་ནས་ན་དེའི་རྒྱབ་འབྱུང་ནི་ཟིག་དེ་ཡིན་ནི་རེད། ནས་ཀྱི་ས་བོན་ཚོགས་ནའང་དེའི་རྒྱབ་མི་འབྱུང་ནི་ཟིག་དེ་ཡིན་ནི་རེད། དེ་སཱ་ལུའི་ས་བོན་གི་ནི་མྱུ་གུ་ལ་གཅིག་བྱེད་དོན་གི་ཡོད་ནི་མ་རེད། ད་ནི་དངོས་པོ་རང་རང་སོ་སོའི་དེ་འདྲ་དེ་གི་དེ་ཆོས་ཉིད་དེ་ལྟ་བུ་ཟིག་རེད། དཔེར་ན་ཚ་རེག་དང་ནི་གྲང་རེག་གཉིས་ཀ་ཉེ་བའི་གནས་སྐབས་ན་དེ་འདྲ་དེ་གི་དེ་གཅིག་པོ་དེ་དེ་གི་མེད་པར་འགྱུར་གི། ཚ་རེག་དང་ཚ་རེག་ཉེ་བའི་གནས་སྐབས་ན་གཅིག་པོ་དེ་མེད་པར་མི་འགྱུར་གི། དེ་ལྟར་ཆ་ག་ནི་ཁ་ཚང་བོ་དེ་གི་འདྲ་འདྲ་རེད། དེའི་ཕྱིར་ན་ནི་དེ་གི་འདིར་རྒྱུ་འབྲས་མེད་པར་ཐལ་བའི་ཐལ་བ་དེ་འདིའི་ཐོག་དེ་གི་འགྱོ་ཐུབ་ནི་མ་རེད། ད་བཅོམ་ལྡན་རིག་རལ་གིས་དེ་ལྟ་བུ་བརྗོད་ཡོད་ནི་ཡིན་ཚ་གི། ད་ནི་དེ་གི་སྦྱིན་པ་བཏང་ན་ནི་ལོངས་སྤྱོད་མི་འབྱུང་བར་ཐལ་བའི་ཐལ་བ་དེ་དེ་གི་དེ་དེའི་ཐོག་འབེབས་ཐུབ་ནི་མ་རེད། དེ་དེ་དེ་མོ་ཟིག་རེད། དེ་གི་ད་གལ་ཏེ་དོན་གི་ཐོག་ན་ནི། རྒྱུ་འབྲས་དེ་གི་ཡོད་པར་ཐལ། དོན་གི་ཐོག་ན་གལ་ཏེ་རྒྱུ་འབྲས་ཡོད་པར་ཐལ་ཟེར། རྒྱུ་འབྲས་མེད་ནི་ཡིན་ན་དེ་གི་ད་རེས་ད་རྒྱུའི་རྗེས་སུ་ནི་དེ་དཔེར་ན་སཱ་ལུའི་མྱུ་གུ་ལྟ་བུ་ཟིག་གི་སཱ་ལུའི་ས་བོན་ལྟ་བུ་ཟིག་གི་རྗེས་སུ་ནི་དེ་རྒྱུ་འབྲས་གི་གཅིག་གིས་གཅིག་ལ་བྱ་བ་བྱེད་གི་ཡོད་ནི་མ་ཡིན་ན་གང་རུང་རུང་དུ་དེ་འབྱུང་བར་དུ་ཐལ་གི་ཟེར་ནི་ཡིན་ན། འོ་ན་འབྲེལ་བ་ཡང་དོན་གི་ཐོག་ན་ཡོད་པར་ཐལ། འབྲེལ་མེད་ཅིག་གིས་འབྲེལ་མེད་ཅིག་སྐྱེད་ཆོག་ནི་ཡིན་ན། ཤར་གིས་ནུབ་སྐྱེད་པ་དང་ནུབ་ཀྱིས་ཤར་སྐྱེད་པ་ལ་སོགས་པ་གང་རུང་རུང་དུ་སྐྱེད་པར་ཐལ་ཟེར་ན། དེ་འདྲ་འདྲ་རེད། དེ་དེ་ཟིག་གི་དེ་གི་ད། ད་རེས་འདིའི་འབྲེལ་བ་འདྲ་ཟིག་དེ་ཡིན་ན་དོན་རང་མཚན་གི་ཐོག་ན་ཡོད་ཟེར་ན་ཆོས་ཀྱི་གྲགས་པའི་རིགས་པ་དང་འགལ་བ་ནོ། རྟོག་གེའི་རིགས་པ་དང་འགལ་བ་ནོ་གོ་བ། དེ་ཆ་ག་ཞིབ་ཆ་བྱེད་ཀྱི་ཡོད་ནི་རེད། དེ་ཟིག་གི་དེ་གི་འདི་ན། དེ་གཉིས་ཀ་བསྲེས་ཡི་ཁྱེར་འོང་ད་ནི་བོད་སྔ་ཡོད་པའི་ཡིན་ན་མིན་ན་ཐོག་མཐའ་བར་གསུམ་དུ་དེ་གཉིས་བསྲེས་ཡི་བཞག་གི་ཁྱེར་འོང་ད་ནི་དེ་གི་མ་ཉན་ཡོད་རེད། ད་བཅོམ་ལྡན་རིག་རལ་གི་གཞུང་གི་ནང་ལ་དེ་ལྟ་བུ་དེ་འདྲ་དེ་གི་དེ་མང་བོ་ཡོད་ཟེར་ནི་རེད། དེ་གི་ཡོད་ནི་ཡིན་ཚ་གི། དེ་ཟིག་གི་དེ་གི་མདོར་ན་ད་རེས་གི་དེ་མོ་རིགས་པ་བརྗོད་ན་ནི། དེ་རིགས་པ་དེ་གི་དེ་འགྱོ་ནི་མ་རེད། དེའི་ལན་འདི་གང་གི་ལྟ་བུ་འགྲུབ་ཟེར་ན་དོན་གྱི་དུ་བ་མེ་མེད་ན་ཟེར་གྱི་དེ་ཅན་པོ་དེའི་ལན་འདི་གསར་ཚར་ནི་རེད། དེ་གི་ཧར་གསར་རེ་བཞག་གོ་འདྲེ། ད་དེ་ཟིག་གི་དེ་དེ་རིགས་བཤད་དེ་ཁྱེར་འོང་དུས་དེ་གི་ད་དངོས་པོ་རང་གི་ཆོས་ཉིད་རེད། རྟེན་འབྲེལ་རེད། དེ་གི་སཱ་ལུའི་མྱུ་གུ་དང་ནི་སཱ་ལུའི་ས་བོན་དང་ནི་ཆུ་ལུད་དྲོད་གསུམ་ཆ་ག་ཚོགས་ན། དེའི་སྔ་མ་ན་ནི་དེ་གི་ད་རེས་འདི། སཱ་ལུའི་མྱུ་གུ་འབྱུང་བོ་འགྱོ་བོ་དེ་ད་ནི་སྔར་མེད་འགྱོ་གི་དེ་གི་སཱ་ལུའི་དེ་གི་འདི་གཉིས་ཀ་ནི་དོན་རང་མཚན་གི་ཐོག་ན་འབྲེལ་བ་ཡང་མེད། དོན་རང་མཚན་གྱི་ཐོག་ན་འཕེན་བྱ་འཕེན་བྱེད་ཀྱང་མིན། འོན་ཀྱང་དེའི་རྗེས་སུ་དེ་གི་སཱ་ལུའི་མྱུ་གུའི་རྗེས་སུ་དེ་སཱ་ལུའི་ས་བོན་གྱི་རྗེས་སུ་སཱ་ལུའི་མྱུ་གུ་འབྱུང་མ་གཏོགས་པ་ནས་ཀྱི་མྱུ་གུ་མི་འབྱུང་རྒྱུ་བོའི་རྒྱུ་མཚན་གང་ཡིན་ཟེར་ཡི་དྲིས་ཁྱེར་འོང་ན་ད་རེས་ཀྱི་དེ་རིགས་ཟེར་རྒྱུ་བོ་དེ་རེད་དོ། དེ་དངོས་པོ་རང་རང་སོ་སོ་དེ་འདྲ་དེ་གི་ཐ་སྙད་ཀྱི་ནི་དེ་གི་རྟེན་འབྲེལ་ཟིག་ཡིན། རྟེན་འབྲེལ་རང་གི་ཆོས་ཉིད་དེ་ལྟ་བུ་ཡིན་མ་གཏོགས་པ་དངོས་སུ་གཅིག་གིས་གཅིག་ལ་བྱ་བ་ཟིག་བྱེད་ད་ནོ་མིན་ཟེར་ཁྱེར་འོང་ད་ནི། དེ་དེ་མོ་ཟིག་ཟེར་གྱི་རེད། དེ་མོ་ཟེར་ད་ནི་བཟུང་སྟེ་ཧར་བལྟས་ད་ན་ད་མི་དེ་འདི་ད་རེས་དེ་འདི་འདི་དོང་བློ་ངོར་གཏན་ནས་མ་བདེ་བ་ཟིག་དེ་ཡིན་ནི་རེད། དོན་གྱི་ཐོག་ནས་ཡང་ནི་ད་ཡ་བུམ་པ་གི་ཀ་བ་མ་བསལ་ཟེར་ན་ཡང་མི་ཉན་ག་བུམ་པ་གི་ནི་ཀ་བ་བསལ་ཟེར་དགོས་པ། རང་མཚན་གྱི་ཐོག་གི་ཡང་བསལ་ཀ་བ་ཡིན་པ་ཙམ་གྱིས་བུམ་པ་བསལ་རུང་བས་བསལ་ཟེར་དགོས་པ། དེ་དེ་བཞིན་དུ་ནི་དེ་འདྲ་དེ་གི་ད། ད་རེས་འདི་མྱུ་གུ་དང་ནི་འདི་གཉིས་ཀ་ཡང་ནི་དེ་གི་རྒྱུ་འབྲས་ཡིན་ཟེར་དགོས་པ། དེ་བཞིན་དུ་འབྲེལ་མེད་རྒྱུ་འབྲས་ཡང་ནི་དེ་གི་འབྲེལ་བ་ཡོད་ཟེར་དགོས་པ་ནི། འབྲེལ་མེད་ཚིག་གི་གཅིག་གིས་གཅིག་སྐྱེས་ནས་བཟུང་སྟེ་ཧ་ཅང་ཐལ་ཆེ་གི་བསམ་གྱི་དེ་མོ་མང་ཟིག་གི་ཡོད་འདྲེ། དེ་དེའི་ཕྱིར་ན་ནི་དེ་ངར་ཞིག་གི་བློ་བསམ་ལུགས་ཟིག་གི་དེ་མོ་རེད། དེ་བསམ་ལུགས་དེ་དབང་དུ་བྱས་ནས་ཡིན་ན། དེ་བླ་མ་མ་ཕམ་ཚང་གིས་གསུངས་རེད། དོན་རང་མཚན་གྱི་ཐ་སྙད་གཞན་སེལ་བཤད་པའི་གནས་སྐབས་ན་ཐ་སྙད་དུ་དབུ་མེད་ཀྱི་རྟོགས་དགོས་ཟིན་རེད། དེ་བཞིན་དུ་འདི་ན་དེ་གི་རྒྱུ་འབྲས་ཡང་ནི་དེ་གི་རྒྱུ་འབྲས་ཀྱི་ཐ་སྙད་བཤད་པའི་གནས་སྐབས་ན་དེ་གི་ས་བོན་དང་མྱུ་གུ་གཉིས་ཀ་ལ་རྒྱུ་འབྲས་ཡིན་ཟེར་གྱི་དེ་དབུ་མེད་ཀྱི་རིགས་པའི་གྲུབ་འབྲས་ནི་མི་འབྲེལ་མེད་ཚིག་གི་འབྲེལ་མེད་ཚིག་སྐྱེད་ཁ་དབུ་ཉན་དེ་གི་རྒྱུ་རང་བྱུང་ཡིན་ཟེར་ཁ་ཉན་མ། དེ་བཞིན་དུ་དེའི་རིགས་པ་དེ་ལྟ་བུའི་སྒོ་ནས་འཕུར་ནི་ཡིན་ན་འབྲེལ་བ་ཡང་ནི་དེ་གི་དབུ་མེད་ཀྱི་སྒོ་ནས་ནི་དེ་གི་ཡོད་ཟེར་གྱི་འགྱོ་འདྲེ། འོན་ཀྱང་དེ་ཆ་ག་ཐ་སྙད་བཏགས་ལུགས་ཟིག་རེད་མ་གཏོགས་པ་དོན་རང་མཚན་གྱི་ཐོག་གི་ང་ཆོ་གི་དོན་དམ་དཔྱོད་བྱེད་གཅིག་ཏུ་དྲིལ་གི་རིགས་པ་གི་དེ་གི་བཤད་ནི་མ་རེད། གཅིག་ཏུ་དྲིལ་གི་རིགས་པ་གི་བཤད་ནི་ཡིན་ན་དེ་གི་དོན་གྱི་དུ་བ་མེ་མེད་ན་མི་འབྱུང་བ་ཙམ་ཡོད་ཅེས་སོགས་གཅིག་གི་ཁས་ལེན་རྒྱུ་མ་རེད། རྡོ་རྗེ་ཟེགས་མ་གི་བཤད་ནི་མ་རེད། རྡོ་རྗེ་ཟེགས་མ་གི་བཤད་ནི་ཡིན་ན་དོན་གྱི་དུ་བ་མེ་མེད་ན་མི་འབྱུང་བ་ཟིག་ཡོད་གི་ཟེར་སོགས་གཅིག་གི་དེ་གི་ཁས་ལེན་རྒྱུ་མ་རེད། དེ་དེ་འཛིག་གི་དེ་གི་དེ་ཆ་ག་གང་གི་ཡང་བཤད་ནི་མ་རེད། ཐ་སྙད་གི་མྱིག་གི་དེ་འདྲ་དེ་གི་མེ་གི་དུ་བ་སྐྱེ་རྒྱུ་ཟིག་ཨེ་རིག་གི་ཟེར་ནི་རེད། དེ་འདྲ་དེ་རྣ་བ་གི་ནི་དེ་འདྲ་དེ་གི་ཡང་མིན་ན་དེ་གི་མེ་གི་དུ་བ་སྐྱེ་རྒྱུ་ཟིག་ཨེ་རིག་གི་ཟེར་ཡི་ཁྱེར་འོང་། ཐ་སྙད་མིག་ན་རྣར་སྐྱེ་གི་ཨེ་རིག་གི་ཟེར་བ་འདྲ་ནི་མ། རྡོ་རྗེ་དཔྱོད་བྱེད་རྡོ་རྗེ་ཟེགས་མ་གི་དེ་འདྲ་དེ་གི་ཁྱོད་མེ་གི་དུ་བ་སྐྱེ་རྒྱུ་ཟིག་ཨེ་རྙེད་གི་ཟེར་ཡི་ད་ནི། སུ་གཅིག་གི་དྲི་བ་བཀོད་གི་ཡོད་ནི་མ་རེད་ནི། དེའི་ཕྱིར་ན་དེ་ཆ་ག་ཞིབ་ཆ་རེ་བྱས་ད་ནི། དེ་དེ་འཛིག་གི་དེ་མོ་ཟིག་རེད། ད་དེ་འདིའི་དེ་གི་དེ་རྒྱུ་འབྲས་ཕན་འདོགས་བྱ་བྱེད་ཡིན་ཟེར་གྱི་འདི་འཇམ་མགོན་ས་པཎ་གྱི་དགོངས་པ་རྐྱང་བ་ཟིག་མ་རེད། དེ་གི་ད་རེས་འདི་གསུངས་པ་རེད། ད་རེས་འདི་འབྲས་རྟགས་ཀྱི་ནང་ན་གསུངས་ནི་རེད། རྣམ་འགྲེལ་དང་འབྲས་རྟགས་གཉིས་ཀ་ཟེར་དེ་གི་དེ་ཐོག་གཏུག་ད་དེ་བས་ཁ་ཁར་དགོས་ནི་མ་རེད། དེ་དེ་འཛིག་གི་དེ་གི་ད་དེ་འཛིག་གི་འདི་ན་འོན་ཀྱང་ནི་དེ་གི་ད་བློ་དོན་མཐུན་གྱི་དབང་དུ་བྱས་ནས་ཡིན་ན་ནི་དེ་གི་བློ་ངོར་ནི་ཕན་འདོགས་བྱ་དང་འདོགས་བྱེད་རེད་ཟེར་བ་འདྲ། བློ་ངོར་ཟེར་ནི་ཟིག་གི་མི་ཉན་གི། དོན་གི་ཐོག་གི་ཡིན་དགོས་ཟེར་ན་ད་དོན་གི་ཐོག་ནས་ཀྱང་ནི་དེ་གི་མདོར་ན་སཱ་ལུའི་མྱུ་གུ་དེ་ནི་དེ་གི་དེ་རྣམ་པ་ཀུན་ཏུ་སཱ་ལུའི་དེ་གི་ས་བོན་སྔོན་དུ་མ་སོང་ན་འབྱུང་ནི་མ་རེད་ནི། དེ་དེ་ཟིག་གི་དེ་ལ་དོན་རང་མཚན་གི་བྱ་བ་བྱས་ནི་རེད་ཟེར་ཡི་ད་ནི་མྱིང་དེ་རིགས་དེ་གི་བཏགས་ན་དེ་གི་ཆོག་ནི་རེད། མྱིང་དེ་རིགས་བཏགས་ན་ཆོག་གི། དེ་རེད་མ་གཏོགས་པ་དེ་མིན་ནི་ད་དེ་གི་བློ་མ་ཚིམ་མི་ད་རུང་ཅིག་དངོས་སུ་ནི་དོན་རང་མཚན་གི་ཐོག་གི་གཅིག་གིས་གཅིག་ལ་དེ་གི་བྱ་བ་ཟིག་བྱེད་ཀྱི་ཟིག་འཇོག་ནི་ཡིན་ཟེར་ནི་ཡིན་ན་དོན་དཔྱོད་རིགས་པ་རྟོག་གི་ད་རེས་དེ་གི་འདི། རྡོ་རྗེ་ཟེགས་མ་ལ་སོགས་པའི་ད་འཇོག་ཆེ་བ་ཐུབ་ད་ནི་དེ་མ་དགོས། རྟོག་གེའི་རིགས་པ་དེ་གི་དེ་རྟོག་གེའི་རིགས་པ་བརྫིས་ན་མིག་རྣ་རྣར་ལྕེ་གི་མྱིང་ཟེར་ནི་རེད། དེ་གི་ཡང་འཇོག་ཐུབ་ནི་མ་རེད། འོ་ད་དེ་འཇོག་མ་ཐུབ་ནི་བཟུང་སྟེ་མིག་རྣ་རྣར་ལྕེ་གི་འཇོག་མ་ཐུབ་ནི་བཟུང་སྟེ་དེ་བས་ཧ་ན་རྟོག་གེའི་ཚད་མ་ཟེར་གྱི་ཟིག་ཅང་ཡོད་ནི་མ་རེད། བློ་གི་མདོར་ན་ཅིག་མང་བོ་ཟིག་འདྲེ་གི་བསྡད་ནའང་དེ་རྟོག་གེའི་རིགས་པ་ཡིན་གྱི་ཡང་དེ་ན་ན་ཡོད་རྒྱུ་རེད། ལ་ལ་ལོག་རྟོག་གི་ལོག་དེ་རྟོག་གེའི་རིགས་པ་མིན་གྱི་ཡང་ཡོད་རྒྱུ་རེད། དེ་དུས་ཕྱིར་ན་དེ་རིགས་ཞིབ་ཆ་ཡིན་ན་ནི་དེ་གི་དེ་འདི་ལས་རྒྱུ་འབྲས་མེད་པར་ཐལ་བ་ལ་སོགས་པའི་དེ་གི་དེ་ཐལ་བ་དེ་ཡང་ཞིབ་ཆ་ཟིག་མ་ཡིན་ན་ངོ་མ་འབབ་ག་དེ་རྒྱུ་འབྲས་མ་རེད་ཟེར་དུས་དེ་མོ་སྐྱོན་མང་ཟིག་ཨ་ཁ་བསམ་གྱི་ཟིག་དེ་ཡིན་འདྲེ་ད་ནི། དོན་གི་ཐོག་ནས་དེ་འདྲ་དེ་གི་འབབ་ཀྱི་ཟིག་དེ་ཡིན་ནི་མ་རེད། དོན་གི་ཐོག་ནས་འདི་མོ་ཡི་བཤད་དེ་ཁྱེད་རང་འདི་བསྟན་ནི་དེ་གི་ད། རྣམ་འགྲེལ་གི་ནང་ན་ངེད་ཀྱིས་དེ་ཡང་རྒྱུ་ལས་སྐྱེས་རྐྱེན་ལས་སྐྱེས་འདི་ཡང་བདག་མེད་ལྟ་རྟགས་ཡིན་ལྟ་རྟེན་ཡིན་ཟེར་འདྲེ་དེ་གི་ད་འདི་ཡི་ད་ནི་རྟོག་གེའི་རིགས་པ་རྐྱང་བ་ཡི་ད། རབ་ཆོས་ཐམས་ཅད་པོ་འབྲེལ་མེད་གི་དེ་འདྲ་དེ་གི་གཏན་ལ་ཕབ་པའི་ཁྱེད་རང་འདི་བསྟན་ནི་དེ་གི་དེ་རྨོངས་པ། མང་བོ་ཟིག་ཏུ་དེ་གི་ས་རེ་ཁྱེར་འོང་དེ་གི་ཐུབ་ཀྱི་ཅན་དེ་མོ་ཟིག་ཏུ་དེ་ཡིན་ནི་རེད་ནི་མ། རྟོག་གེ་གི་རིགས་པ་ཟིག་གི་དུས་དེ་གི་ད་རང་ང་ད་རེས་འདི་གི་འདིའི་རྨོངས་པ་གཏན་ནས་དེ་གི་ད་རང་ང་མི་རྟག་པ་ལྡོག་པ་ཙམ་མ་གཏོགས་པ་བསལ་མི་ཐུབ་ཀྱི་དེ་མོ་ཟིག་ཡིན་ནི་མ་རེད་ཟེར་འདྲེ། དེ་གི་ད་དེའི་ཐོག་ནས་ད་རུང་ཆེད་ཀྱི་ཞིབ་གི་ནི་བསམ་བློ་གཏང་དགོས་ཡོད་གི། དེ་གི་རྒྱུ་འབྲས་ཕན་འདོགས་བྱ་བྱེད་ཡིན་ཟེར་འདྲེ་དེ་གི། ད་དེའི་ཞོག་ག་བྱུང་། རང་ལུགས་བཞག་པ་དེ་ལ་དེ་གི་རྒྱུ་འབྲས་ཀྱི་རྣམ་གཞག་སྤྱིར་བཤད་པ་དང་། དེའི་འཕྲོ་དེ་ལྟ་བུ་འབྲེལ་བ་ངེས་ཤེས་བྱེ་བྲག་ཏུ་བཤད་པ་གཉིས་ཀའི་ནང་གི་ད་དང་པོ་རེད། དང་པོ་རྒྱུ་ལ་དེ་གི་རྒྱུ་འབྲས་ལ་ནི་ད་རེས་མཚན་ཉིད་དང་དབྱེ་བ་གཉིས་ཡོད་པ་ལས་མཚན་ཉིད་ཁ་སང་གོང་དུ་དེ་གི་རྒྱུ་འབྲས་ཕན་འདོགས་བྱ་བྱེད་ཡིན་ཟེར་རྒྱུ་དེ་གི་དེ་བཤད་འདྲེ། ད་དེའི་དབྱེ་བ་བཤད་པའི་སྐབས་རེད། དབྱེ་བ་ནི། རྒྱུ་ཡང་ཉེར་ལེན་ལྷན་ཅིག་བྱེད་དུ་གསུངས་རེད་དང་། ད་རྒྱུ་འབྲས་དེ་ནི་དེ་གི་ཕན་གདགས་བྱ་དང་ནི་འདོགས་བྱེད་དེ་གི་སེལ་ངོར་ཕན་གདགས་བྱར་གྱུར་པ་རྒྱུ། སེལ་ངོར་ཕན་འདོགས་བྱེད་དུ་གྱུར་པ་དེ་གི། དེ་འདིའི་འབྲས་བུ་རྫས་དུ་འཛིན། དེ་གཉིས་ཀ་ལ་དབྱེ་ན་རྒྱུ་དེ་ལ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་པའི་རྒྱུ་དེ་ནི་དེ་གི་གཉིས་ཡོད་རེད། ད་ཉེར་ལེན་གྱི་རྒྱུ། ཟེར་རྒྱུ་དེ་གང་ཟེར་ནི་རེད་ཟེར་ནི་ཡིན་ན་དེ་གི་རྒྱུའི་ངོ་བོ་ལ་ཕན་འདོགས་པར་བྱེད་པ་ཉེར་ལེན་གྱི་རྒྱུ་རེད། དཔེར་ན་རྣམ་ཤེས་ཀྱི་ཡིན་ན་དེ་གི་རྣམ་ཤེས་སྐད་ཅིག་དང་པོ་གི་ནི་དེ་གི་སྐད་ཅིག་གཉིས་པ་གསལ་ཞིང་རིག་པ་ཙམ་གྱི་ངོ་བོ་ཉིད་དུ་སྐྱེས་པ་དང་། དེ་བཞིན་དུ་ནི་མེ་ཏོག་པདྨ་ལ་སོགས་པའི་ནི་དེ་གི་མེ་ཏོག་གི་ས་བོན་རྣམས་ཀྱིས་ནི་རང་གི་དེ་གི་འབྲས་བུ་དེ་ནི་ད་མེ་ཏོག་དེ་གི་དེ་དཔེར་ན་ཨ་པར་ལ་སོགས་པ་མེ་ཏོག་གང་ཡིན་ན་ད་ནི་དེ་ཙམ་ཟིག་དེ་གི་སྐྱེ་རྒྱུ་དང་། ཤིང་འབྲས་གི་ནི་དེ་གི་ད་ད་རེས་འདིའི་རྒྱུ་གི་ནི་ད་རང་གི་དེ་གི་དེ་འབྲས་བུ་ཤིང་ཏོག་གང་གི་རིགས་སུ་གནས་པའི་ས་བོན་ཡིན་ནའང་ནི་དེ་གི་དེའི་འབྲས་བུ་ཙམ་ཟིག་སྐྱེད་པར་བྱེད་པ་དེ་ལ་དེ་ཉེར་ལེན་གི་ནི་དེ་གི་རྒྱུ་ཟེར་རེད། ཉེར་ལེན་གྱི་རྒྱུ་རེད། དེ་གི་འདི་ད་རེས་འདི་མངོན་པའི་སྐབས་ན་བཤད་པའི་དེ་གི་ད་རྒྱུ་ཆད་ཀྱི་ནང་གི་ནི་དེ་གི་འདི་སྐལ་མཉམ་གྱི་རྒྱུ་དང་ནི། དེའི་འཕྲོ་དུས་དེ་གི་ད་རེས་འདི་སྐལ་མཉམ་གྱི་རྒྱུ་ད་རྒྱུ་དེ་དང་ནི་དེ་གི་ད་རེས་མཚུངས་ལྡན་གྱི་རྒྱུ་ཉོན་མོངས་པ་རིགས་འདྲ་གི་རིགས་འདྲ་བསྐྱེད་པ་དེ་གཉིས་ཀ་དེ་གི་ད་ཉེར་ལེན་གྱི་རྒྱུ་ཡིན་རེད། རྒྱུའི་ངོ་བོ་ལ་ཕན་འདོགས་པར་བྱེད་པ་རེད། དེ་འཕྲོ་དེ་གི་ད་རྒྱུའི་ཁྱད་པར་ལ་ཕན་འདོགས་པར་བྱེད་པ་རེད། རྒྱུའི་ཁྱད་པར་ལ་ཕན་འདོགས་པར་བྱེད་པ་ཟེར་རྒྱུ་བོ་དེ་ཇི་ལྟ་བུ་ཟིག་རེད་ཟེར་ན་ནི་དེ་གི་ད་དཔེར་ན་ཤིང་ཕྱི་ད་རེས་འདི་ཤིང་ཏོག་གི་ནི་དེ་གི་ད་འབྲས་བུ་འོ་མ་གི་བཙོས་ནས་ནི་དེ་གི་ད་ཤིང་ཏོག་དེ་གི་འདེབས་རྒྱུ་ཟིག་དེ་ན་ཤིང་ཏོག་ལྷག་པར་དུ་ཡང་དེ་གི་རོ་མངར་བོ་དེ་གི་ཅན་སྐྱེ་བའི་རྐྱེན་རེད། དེ་གནས་སྐབས་ན་ཤིང་ཏོག་ཙམ་ཟིག་ཏུ་དེ་གི་སྐྱེ་རྒྱུ་བོ་དེ། ད་རེས་སྔ་མ་གི་ནི་དེ་གི་ཉེར་ལེན་གྱི་རྒྱུ་བོ་ད་དེ་གི་ལེགས་སྐྱེས་རེད། ཤིང་ཏོག་ལྷག་པར་དུ་གཞན་རྣམས་དང་མ་འདྲ་བའི་ནི་དེ་གི་དེ་མངར་བོ་ཟིག་ཏུ་སྐྱེ་ཡོང་རྒྱུ་བོ་དེ་ཟེར། དཔེར་ན་ཨ་རུ་ར་དེ་གི་དེ་ས་བོན་འོ་མའི་ནང་དུ་དེ་གི་བཙོས་ནས་ནི། དེ་གི་ད་རེས་འདི་བཏབ་ནས་ན་ནི་དེ་གི་ཨ་རུ་ར་ལྷག་པར་དུ་རོ་མངར་བོ་ཅན་ཟིག་ཏུ་སྐྱེ་ཡོང་རེད། དེ་གཞན་དང་མ་འདྲ་བ་ཟིག་དེའི་མངར་བོ་ཡིན་པའི་དེ་གི་དེ་ཆ་དེ་ནི་དེ་གི་ད་རེས་འདི་ལྷན་ཅིག་བྱེད་རྐྱེན་གྱི་ནི། དེ་གི་དེ་ལེགས་སྐྱེས་རེད། དེ་ལྷན་ཅིག་བྱེད་རྐྱེན་གྱི་ལེགས་སྐྱེས་རེད། དེ་ལྟ་བུ་དེ་ཟིག་གི་མངོན་པའི་ནང་ན་བཤད་ཀྱི་དེ་གི་ད། ད་རེས་འདི་རྣམ་སྨིན་གྱི་དེ་གི་འབྲས་བུ་ཟེར་ནི་འདྲ་འདྲ། དེ་འཕྲོ་དེ་གི་དེ་བདག་པོའི་དེ་གི་ད་རེས་ད་རྣམ་སྨིན་གྱི་རྒྱུ་དང་ནི་དེ་གི་བདག་པོའི་དེ་གི་འབྲས་བུའི་རྒྱུ། དེ་ཆ་ག་དེ་གི་ད་འདིའི་ནང་དུ་དེ་གི་དེ་འདི་འགྱོ་ནི་རེད། ལྷན་ཅིག་བྱེད་པའི་དེ་གི་རྒྱུའི་ནང་དུ་དེ་གི་འདི་འགྱོ་ནི་རེད། དེ་ཡིན་ན་མདོ་སྡེ་རིགས་པའི་རྗེས་འབྲང་རྣམས་ཀྱིས་རྒྱུ་དྲུག་དེ་གི་དེ་ཁས་ལེན་ནི་མ་རེད། དེ་གི་ད་རྒྱུ་གཉིས་དེ་ཁས་ལེན་རེད། ད་རྒྱུ་གཉིས་འདིའི་ནང་དེ་གི་དེ་འདི་འགྱོ་ནི་རེད་ཟེར། ཐམས་ཅད་པོ་འདི་ནང་འདི་འགྱོ་ནི་རེད། དེ་གི་སྐྱེས་བུ་བྱེད་པའི་རྒྱུ་དེ་འབྲས་བུ་དེ་ཁས་བླངས་ན་ཆོག་རེད། དེ་གི་ད་སོ་སོའི་སྐྱེ་བོ་གི་ནི་དེ་གི་སྦྱོར་ལམ་ཆོས་མཆོག་གི་ནི་འདི་ཁས་བླངས་ཆོག་གཞན་པ།